ད་རྣམ་པ་ཚོ་ཚང་མ་ཁམས་བཟང་ཟེར་ནས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་ཤོག་གྲངས་150 དེའི་ནང་ལ་ཡ་སེམས་ཀྱི་གསང་འདི་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ནར་འཁྱམས་ཟེར་ཡ་དེའི་ཁ་ཐུག་ནས་འགྲེལ་བཤད་འདྲ་བོ་དེ་གཅིག་བརྒྱབ་བསྡད་ཡོད་པ། དེའི་སྐབས་ཀྱི་དེ་ནི་སེམས་ཀྱི་གསང་བ་ཞེས་པའི་སེམས་ཀྱི་གསང་བ་དེ་ག་རེ་བྱ་དགོས་ཀྱི་ཡོད་རེད་ཟེར་དུས་ཀ། སེམས་ཀྱི་གནས་ལུགས་མཐར་ཐུག་ཡང་ན་སེམས་ཀྱི་དེ་ཁོ་ན་ཉིད་ཟེར་ན། འོ་སེམས་ཀྱི་རང་བཞིན་སྟོང་པ་ཉིད། འོ་དེ། དེ་ག་རེ་ཟེར་ན་དེ་ལ་ཡང་གསང་བ་ཟེར་དགོས་ག་རེ་རེད་ཟེར་ན། དེ་བློ་ཡུལ་ལ་མི་ཆུད་པའི་གང་ཟག་དེ་ཚོ་ལ་ཡང་བསྟན་ཡ་ཡོད་མ་རེད་ཟེར། དེ་ཚོ་ལ་གསང་བ་བྱེད་དགོས་ཀྱི་ཡོད་པའི་ཆ་ནས་ཁོ་གསང་བ་ཟེར། དེ་མ་ཤེས་པ་ཡིན་ན་སོ་སོ་བདེ་བ་འདོད་སྡུག་བསྔལ་མ་འདོད་པ་ཡིན་ན་ཡང་ཨ་ནི་ཅིག་ཕན་ཐོགས་ཡོད་མ་རེད། ད་ཕན་ཐོགས་ཡོད་མ་རེད་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྡུག་བསྔལ་ལས་ཡོངས་སུ་གྲོལ་བ་ལ་ངེས་པར་དུ་ཐབས་ཨ་ནི་གནས་ལུགས་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་ངེས་པར་དུ་བརྟེན་དགོས་ཀྱི་ཡོད་སོང་ཙང་། སོ་སོའི་ངོས་ནས་དོན་དམ་པའི་བདེ་བ་འདོད་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན། སྡུག་བསྔལ་གྱི་རྩ་བ་ཨ་ནི་བདག་འཛིན་མེད་པ་བཟོ་དགོས་ཀྱི་ཡོད། སྡུག་བསྔལ་གྱི་རྩ་བ་བདག་འཛིན་མེད་པ་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ་ཀྱི་ཤེས་རབ་ཉག་གཅིག་ལ་བརྟེན་ནས་མ་གཏོགས་བདག་འཛིན་འདི་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། འོ་དེ་ཆ་ནས་དེ་མ་ཡིན་པ་ཡིན་ན་སོ་སོ་གཅིག་བདག་མེད་རྟོགས་པའི་ཤེས་རབ་ཀྱིས་སོ་སོ་དགེ་རྩ་གང་བསགས་པ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཡང་མ་ཟིན། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་ངེས་འབྱུང་ལ་སོགས་པས་ཡང་མ་ཟིན་པ། དེ་འདྲའི་གི་དགེ་བ་གང་བྱས་པ་དེ་ང་ཚོ་འཁོར་བ་སྐྱེ་བྱེད་ཀྱི་རྒྱུ་འགྲོ་གི་རེད་མ་གཏོགས་ཨ་ནི་ཐར་པ་ཐོབ་པའི་རྒྱུ་འགྲོ་གི་མ་རེད། ལམ་རིམ་དང་དེ་འདྲའི་ནང་ལ་དེ་འདྲའི་འདུག་ཨ། འོ་ད་བདག་མེད་ལེགས་པར་རྟོགས་པའི་ཤེས་རབ་ཀྱིས་ཡང་མ་ཟིན་པ། བྱང་ཆུབ་ཀྱི་སེམས་དང་ཨ་ནི་ངེས་འབྱུང་ལ་སོགས་པས་མ་ཟིན་པའི་ཨ་ནི་དགེ་བ་གང་བྱས་ཀྱང་། ཀུན་འབྱུང་རང་དགའ་བ་ཡིན་པས་འཁོར་བའི་འཁོར་ལོ་འཁོར་རོ། འོ་དེ་ནི་གསུང་གི་འདུག་ཁོ་ཀུན་འབྱུང་བདེན་པ་ཆགས་འགྲོ་གི་ཡོད་རེད། ཀུན་འབྱུང་བདེན་པ་ཆགས་སོང་པ་ཡིན་སོང་ཙང་ཨ་ནི་འཁོར་བ་ལ་བརྟེན་ནས་མུ་མཐུད་ནས་འཁོར་ཡག་གི་རྒྱུ་ཆགས་ཀྱི་རེད། ད་ང་ཚོ་འཁོར་བ་ལ་འཁོར་ཟེར་དུས་གང་འཁོར་བ་ལ་བདེ་འགྲོ་ངན་འགྲོ་གཉིས་ཡོད་རེད་པ། འོ་སོ་སོ་གི་དེ་འདྲའི་གི་མ་ཟིན་པའི་དགེ་རྩ་གང་བསགས་པ་དེ་ཡང་ག་རེ་ཟེར། འཁོར་བ་སྐྱེ་བྱེད་ཀྱི་རྒྱུ་ག་རེ་ཟེར། མི་དང་ལྷ་སྐྱེ་བ། འོ་སྐྱེ་བ་ལེན་བྱེད་ཀྱི་རྒྱུ་ཙམ་མ་གཏོགས་འགྲོ་ཐུབ་ཀྱི་མ་རེད། འོ་དེ་འདྲ་སོང་། ད་དེ་ནི་ག་རེ་རེད་ཟེར་ནས་དེ་རྟོགས་དགོས་ཡ་དང་རྟོགས་ཡ་ལ་གལ་ཆེན་པོ་ཡིན་པ་དེ་ཁ་སང་ནས་དྲངས་ཟིན་པ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། བྱས་ཙང་རྒྱུ་སྟོང་པ་ཉིད། འབྲས་བུ་སྟོང་པ་ཉིད། ངོ་བོ་སྟོང་པ་ཉིད། འོ་དེ་རྒྱུ་འབྲས་བུ་འོ་དེ་ནི་ངོ་བོ་དཔེར་ན་མྱུ་གུ་འདྲ་བོ་ཅིག་ཡང་ན་འདི་ཅོག་ཙེ་འདྲ་བོ་ཡིན་ན་ཅོག་ཙེ་ཁོ་རང་གི་ངོ་བོ་སྟོང་པ་ཉིད། ཅོག་ཙེ་གང་སྐྱེད་པར་བྱེད་པའི་ཁོ་རྒྱུ་ཡི་ཆ་ནས་སྐྱེ་གི་ཡོད་སོང་ན་རྒྱུ་སྟོང་པ་ཉིད། དེ་གི་སྐྱེད་པའི་འབྲས་བུ་སྟོང་པ་ཉིད། འོ་དེ་ཚོ་མ་ཤེས་པ་ཡིན་ན་དེ་ལ་རྣམ་ཐར་སྒོ་གསུམ་ཟེར་འདུག་བ། འོ་དེ་ཚོ་དེ་ནས་ཁོ་རང་བཞིན་གྱིས་མ་གྲུབ་པའམ། དེ་དག་གི་སྟོང་པ་ཉིད་ཡག་པོ་ཅིག་མ་ཤེས་པ་ཡིན་ན། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། གྱི་ནར་འཁྱམས་ཟེར་ཡ་དེ་དང་འགྲོ་བ་འཁྱམས་གི་རེད། ག་རེ་ལ་འཁྱམས་གི་རེད། འཁོར་བ་ལ་འཁྱམས་གི་རེད། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། འཁོར་བ་ལ་རང་དབང་མེད་པར་འཁྱམས་བསྡད་མཁན་གྱི་སེམས་ཅན་ལ་ཐུགས་བརྩེ་བ་ཆེན་པོ་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། ཐབས་ཚུལ་སྣ་ཚོགས་སྒོ་ནས། དེ་དག་ཐུགས་རྗེ་མངའ་བའི་ཐབས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། འོ་བྱས་ཙང་། ཐབས་ལམ་འདྲ་མི་འདྲ། ཅིག་རྣམ་པ་དང་ཅིག་ཐབས་ལམ་དང་དེ་ནི་དཔེ་གསུང་སྟངས་འདྲ་མི་འདྲ་གི་ཐོག་ནས་སྟོང་པ་ཉིད་རྟོགས་པའི་དངོས་དང་བརྒྱུད་པའི་ཐབས་ལམ་ལ་ཡ། འོ་དེ་ནི་ཐབས་ལམ་མང་པོ་ཅིག་བསྟན་པའི་ཐོག་ནས་སྟོང་པ་ཉིད་རྟོགས་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་དེ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་དེ་མ་རྟོགས་པ་ཡིན་ན་འཁོར་བ་ལ་འཁྱམས་གི་རེད། འོ་དེ་གསུང་གི་འདུག་མདོ་ཁོ་རང་ནང་ལ། ད་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་རྩ་ཤེ་ཁོ་རང་དེ་ནས་ད་རྩ་ཤེ་ནང་ལོགས་ལ་ཡ་ག་རེ་རེད་ཟེར་ཏེ་ང་ཚོ་ལས་དང་ཉོན་མོངས་ཟད་སོང་པ་ཡིན་ན་ཐར་པ་ཐོབ་གི་རེད། ཐར་པ་ཟེར་ཏེ་སྡུག་བསྔལ་ལས་ཐར་ཟེར་ཏེ་ལས་ཉོན་གཉིས་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་དེ་ཟད་སོང་པ་ཡིན་ན་ཐར་པ་ཐོབ་འགྲོ་གི་རེད། སོ་སོ་གི་རྒྱུད་ཀྱི་ལས་ཉོན་གཉིས་ཟད་མ་ཐུབ་ན་ཐར་པ་ཐོབ་གི་མ་རེད། ད་འོ་ན་དེ་གི་རྩ་བ་དེ་ག་རེ་རེད་ཟེར་དུས་བདག་འཛིན་རེད་ཟེར་དུས་གང་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། བདག་འཛིན་གྱི་སྤྲོས་པ་ལས་བརྟེན་ནས་བྱུང་གི་ཡོད་སོང་ཙང་དེ་མེད་པ་བཟོ་བ་ལ་སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་མ་གཏོགས་མེད་པ་བཟོ་ཐུབ་ཀྱི་མ་རེད་ཟེར་ནོ། འོ་དེ་ནས་གསུང་གི་འདུག་ ད་ག་ནང་བཞིན་གྱི་སློབ་དཔོན་ཨཱརྱ་དེ་བ་གི་400པའི་ནང་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་གར་ས་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། བྱས་ཙང་ང་ཚོ་གི་དེ་ནི་མིག་གི་དབང་པོ་རྣའི་དབང་པོ་སྣའི་དབང་པོ་ལ་སོགས་པའི་དབང་པོ་གཞན་འདི་ཚོ་ང་ཚོའི་ལུས་ལ་བརྟེན་བསྡད་འདུག་ཨ། ལུས་ལ་ལུས་དབང་ཇི་བཞིན་དུ། འོ་དེ། བྱས་ཙང་ང་ཚོ་གི་ལུས་ལ་ཡང་དེ་ནི་དབང་པོ་གཞན་དག་བརྟེན་འདུག་ཨ། ཁོ་བརྟེན་ས་གི་གཞི་དེ་ང་ཚོ་གི་ལུས་དེ་རེད་འདུག་ཨ། ལུས་ཀྱི་དབང་པོ་དེ་ལ་བརྟེན་འདུག་ཨ། ད་ལུས་ལ་བརྟེན་འདུག་ཨ། དཔེ་དེ་ནང་བཞིན་ལུས་ལ་ལུས་དབང་ཇི་བཞིན། གཏི་མུག་ཀུན་ལ་གནས་གྱུར་ཏེ། གཏི་མུག་ལ་ད་ཉོན་མོངས་དང་སྡུག་བསྔལ་དང་ད་གི་ལས་དང་སྡུག་བསྔལ་ལ་སོགས་པ་དེ་ཚོ་ཚང་མ་དེ་ཡ་ཐུག་འོང་དུས་གང་ལ་བརྟེན་ས་དངོས་གནས་དེ་ག་རེ་རེད་ཟེར་དུས་གང་ལ་གཏི་མུག་ལ་བརྟེན་བསྡད་ཡོད་རེད། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྒྱུ་མཚན་དེའི་ཕྱིར་ན། ཉོན་མོངས་བཅོམ་ཟེར་ཡ་དེ་ཉོན་མོངས་མེད་པ་བཟོ་ཡ་དེ་ག་རེ་རེད་ཟེར་དུས། ཉོན་མོངས་ཐམས་ཅད་ཀྱི་རྩ་བ་གཏི་མུག་བཅོམ་ཐུབ་སོང་ན་མེད་པ་བཟོ་ཐུབ་སོང་ན་ཨ་ནི་ཉོན་མོངས་ཚང་མ་མེད་པ་བཟོ་ཐུབ་ཀྱི་རེད། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་དེ་བཅོམ་སྟངས་དེ་ག་རེ་རེད་ཟེར། འདི་ཡི་སུན་ཕྱུང་མེད་པར་ནི། དེ་སྤོང་བར་ནི་ནུས་མ་ཡིན་ཟེར། ཡུལ་ལ་བདག་མེད་མཐོང་བ་ནི། ཡུལ་ལ་བདག་མེད་མཐོང་བ་ནི། ག་རེ་ཡང་དེ་ཚིག་ཆ་ཐ་མ་དེ་དྲན་གྱི་མི་འདུག་དེ། འོ་དེ་བདག་མེད་པར་མཐོང་འོང་དུས་གང་ལ་དེ་ནི་ཁོ་བདག་འཛིན་མེད་པ་བཟོ་ཐུབ་ཀྱི་རེད། བདག་འཛིན་མེད་པ་བཟོ་ཐུབ་སོང་ན་ཉོན་མོངས་ཚང་མ་མེད་པ་བཟོ་ཐུབ་ཀྱི་རེད། མེད་པ་བཟོ་སྟངས་དེ་ག་རེ་རེད་ཟེར་དུས། ཁོ་གི་འཛིན་སྟངས་དེ་འཛིན་སྟངས་ཀྱི་ཟེར་ན་མི་འདུག་བདག་འཛིན་གྱི་འཛིན་པ་ནང་བཞིན་དུ་མེད་པ་མ་རྟོགས་ན། ཡང་བདག་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། ང་ཚོ་དཔེ་ལས་སླ་བོ་འདྲ་བོ་སྦྱར་ན་ཁ་སང་ནས་ཐག་ཁྲ་ལ་དཔེ་སྦྱར་ཡིན་པ། ཐག་ཁྲ་སྦྲུལ་དུ་འཛིན་པའི་གང་ཟག་དེ་གི་ཁོ་ཞེད་སྣང་སྐྱེ་གི་རེད། ད་ག་རང་ཁང་པ་དེ་ནང་ལ་སྦྲུལ་འདུག་ཟེར་ནས་ཁོ་སྐད་རྒྱག་གི་རེད། ཞེད་སྣང་སྐྱེ་གི་རེད། ད་དཔེ་ཁྱོད་སྦྲུལ་དངོས་གནས་འདུག་ཟེར་གི་རེད། ག་རེ་རེད་ཟེར་ཏེ་ངས་མཐོང་སོང་ཟེར་གི་རེད་པ་ཡ། ད་དེ་དེ་འདྲའི་འདྲ་བོ་ཅིག་གིས་དེའི་ཞེད་སྣང་དེ་ལྡོག་པ་ལ་ཨ་སྐད་ཡ་མ་རེད། དེ་འདྲ་དེ་གི་ཁྱོད་རང་དེ་འདྲ་ཅིག་ལྷོད་ལྷོད་བྱས་བསྡད་ད་དེ་ནི་སྐྲག་དགོས་མ་རེད་ཟེར་འགྲོ། འོ་ཅིག་དེ་འདྲའི་འདྲ་བོ་ལབ་དུས་ཚོད་ཁོ་གི་ཞེད་སྣང་དེ་ལྡོག་ཐུབ་མི་འདུག་ཨ་ཡ། ད་ཁོ་གི་ཞེད་སྣང་དེ་ལྡོག་པ་ལ་དེ་འདྲའི་གི་དོགས་པ་དེ་སེལ་བ་ལ་ད་ག་རེ་བྱེད་དགོས་འདུག་ཟེར། དངོས་སུ་ཨ་ནི་གློག་སྒྲོན་འདྲ་བོ་འཁྱེར་ཡོང་ནས་ཕར་ཕྱོགས་ཁོ་རང་གི་གང་སྒྲོ་འདོགས་ས་གི་གཞི་དེ་ལ་ལྟ་ལྟ་ས་ཡོང་དུས་གང་ལ་ཨ་ནི་དེ་ལྟ་ད་འདི་ལྟ་ད་འདི་ཐག་པ་རེད་འདུག་སྦྲུལ་རེད་མི་འདུག་ཨ་ཟེར་ཡོང་དུས། ཁོ་ད་ག་རང་ད་གི་དེ་ཐག་པ་དེ་སྦྲུལ་ཡིན་པ་འཛིན་བསྡད་ཡོད་རེད་ད། ཁོ་དེ་སྦྲུལ་འཛིན་པའི་འཛིན་པ་གི་ཁོ་དེ་ཞེན་ཡུལ་སུན་ཕྱུང་བ་ལ་ག་རེ་ཟེར། ཕར་ཕྱོགས་དེ་སྦྲུལ་མ་ཡིན་པ་ཧ་གོ་དགོས་རེད། དེ་འོ་དེ་སྦྲུལ་རེད་མི་འདུག་འདི་ཐག་པ་རེད་འདུག་འདི་སྦྲུལ་རེད་མི་འདུག་ཨ་ཟེར་ནས་དེ་འདྲ་བྱས་ནས་ཁོ་རང་དངོས་སུ་དེ་འདྲ་བྱས་ནས་གློག་སྒྲོན་སྦར་ནས་དེ་འདྲ་བཏང་འོང་དུས་གང་དེ་ནི་ཁོ་དེ་ཐག་པ་ཡིན་པ་དང་སྦྲུལ་མ་ཡིན་པ་དང་ཧ་གོ་འོང་དུས་གང་། དེ་ནས་བཟུང་སྟེ་ཁོ་གི་དོགས་པ་དེ་སེལ་འགྲོ་གི་རེད། སྒྲོ་འདོགས་སེལ་འགྲོ་གི་རེད། སྡུག་བསྔལ་ཚང་མ་དེ་ལྡོག་འགྲོ་གི་རེད། སྦྲུལ་ལ་ཞེན་པའི་ཞེན་པ་དང་ཞེད་སྣང་ཚང་མ་དེ་ལྡོག་འགྲོ་གི་རེད། མ་གཏོགས་ཁྱེད་རང་སྦྲུལ་ལ་ཞེན་དགོས་གི་མ་རེད། དེའི་ནང་ལ་ག་རེ་ཟ་ང་ཚོ་དེ་འདྲེ་མེད་དེ་འདྲ་བཙོང་དོ་དེ་འོ་དེ་ལ་དེ་ནས་གླང་པོ་ཆེ་ཡོད་མ་རེད། དེ་འདྲ་འདྲ་བོ་ལབ་དེ་ནི་ཟེར་གི་སྦྲུལ་གྱི་འཇིགས་པ་སྤོང་ཐུབ་གི་མ་རེད། འོ་དེ་དེ་ཡང་དེ་གང་ཁོ་ག་རེ་གི་ཁོ་སྦྲུལ་ལ་ཞེན་གི་ཡོད་མ་རེད། ཞེན་གི་ཡོད་རེད་མ་གཏོགས་གླང་པོ་ཆེ་ལ་ཞེན་གི་ཡོད་མ་རེད་བ། འོ་དེ་འདི་ཁོ་ན་སྦྲུལ་ལ་ཞེན་གི་ཡོད་སོང་ཙང་སྦྲུལ་དེ་ཡོད་མེད་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་ང་ཚོ་ལ་བདག་འཛིན་གྱི་གནོད་སྐྱེལ་གི་ཡོད་སོང་ཙང་བདག་འཛིན་གྱི་འཛིན་པ་ནང་བཞིན་དུ་ཡོད་མེད་ཐག་གཅོད་བྱེད་དགོས་ཀྱི་རེད། ད་དོན་དག་དེ་རེད་ད། སྦྲུལ་མ་ཡིན་པར་སྦྲུལ་བཟུང་བའི་ཐོག་ནས་དེའི་གི་རྣམ་རྟོག་དེ་ལ་བརྟེན་ནས་ཞེད་སྣང་སྐྱེ་སྡུག་བསྔལ་སྐྱེ་གི་ཡོད་རེད་བ། འོ་དེ་བྱས་པ་ཡིན་ན་ཁོ་དེ་སྦྲུལ་མ་ཡིན་པ་དེ་ངེས་པར་དུ་ཁོ་སྦྲུལ་འཛིན་པ་ནང་བཞིན་དུ་དོན་ལ་སྦྲུལ་ཡོད་མེད་དེ་ཐག་གཅོད་བྱེད་དགོས་འདུག་དེ་ནང་བཞིན་བདག་འཛིན་གྱི་ང་ཚོ་ལ་ཡང་དེ་ནི་ཉོན་མོངས་སྐྱེ། དེ་ལ་བརྟེན་ནས་ལས་བསགས། ལས་ལ་བརྟེན་ནས་སྡུག་བསྔལ་དེ་སྐྱེ་གི་ཡོད་སོང་ཙང་། བྱས་ཙང་ང་ཚོ་ལ་དཀའ་ངལ་དང་སྡུག་བསྔལ་ཚང་མ་འབྱུང་ས་གི་གནས་བདག་འཛིན་དེ་མེད་པ་བཟོ་ཐུབ་སོང་ན། ཁོ་བདག་འཛིན་གྱི་འཛིན་པ་ནང་བཞིན་དུ་དོན་ལ་མེད་པ་རྟོགས་སོང་པ་ཡིན་ན། འོ་དེ་ནི་རིམ་པས་རིམ་པས་བྱས་ནས་ཁོ་བདག་འཛིན་ཟད་འགྲོ་གི་རེད། དེ་ཟད་སོང་པ་ཡིན་ན་དེ་ནི་ཉོན་མོངས་ཚང་མ་ཟད་འགྲོ་གི་ཡོད་རེད། འོ་དེ། ད་ནང་བཞིན་གྱི་ད་ལྟ་རྗེ་བདག་ཉིད་ཆེན་པོ་ག་རེ་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། བྱས་ཙང་ང་རང་ཚོ་སེམས་ཅན་ཚང་མ་ལོ་ལ་རྒུད་པ་ཟེར་ན་སྡུག་བསྔལ་ཚང་མ་རྩ་བ་ག་རེ་རེད་ཟེར་དུས་ག་མ་རིག་པ་རེད། བདག་འཛིན་མ་རིག་པ་རེད། དེ་ཡི་རྩ་བ་མ་རིག་གང་ཞིག་མཐོང་བས་དེ་ལྡོག་པ། དེ་ག་རེ་གི་སྟོབས་ཀྱིས་ལྡོག་ཐུབ་ཀྱི་རེད། ག་རེ་རྟོགས་པའི་སྟོབས་ཀྱིས་ཁོ་མེད་པ་བཟོ་ཐུབ་ཀྱི་རེད། གང་ཞིག་མཐོང་། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། འོ་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་སྟོང་པ་ཉིད་རྟོགས་སོང་པ་ཡིན་ན་དེ་ལ་བརྟེན་ནས་ཁོ་མེད་པ་བཟོ་ཐུབ་ཀྱི་ཡོད་རེད། འོ་དེ་ནི་དེ་ནི་གསུངས་འདུག་འོ་ད་དེ་ནི་གང་ལ་དེ་ཧ་ཅང་གི་གལ་ཆེན་པོ། འོ་དེ། ང་ཚོས་སྤྱིར་བཏང་གི་ཆ་ནས་ཀྱང་ང་ཚོ་ཅིག་ ང་ཚོ་ལ་དཀའ་ངལ་ཚང་མ་ཅིག་ཡོང་བསྡད་ཡ་དེ་གཙོ་བོ་དེ་མི་ཤེས་པའི་ཐོག་ནས་ཡོང་གི་ཡོད་རེད། མ་ཤེས་པའི་དབང་གིས་ཡོང་གི་ཡོད་རེད། འོ་ད་དེ་འདྲའི་ཅིག་ཡོང་གི་ཡོད་རེད་དེ། དེ་ཡིན་དུས་གང་ལ་སེམས་ཀྱི་གསང་དུ་མ་ཤེས་ན་ཟེར་དགོས་ཡ་གི་རྒྱུ་མཚན་དེ་འོ་དེ་འདྲའི་ཅིག་ད་དེའི་སྐོར་ལ་ཞུ་ཡ་དེ་དེ་འདྲའི་ཅིག་བྱས། ད་དེ་ནས་ང་ཚོ་དེ་ཡིན་ད་150་གི་དེའི་ནང་ལ་ད་གསུམ་པ་སེམས་བསྲུང་བ་ལ་འབད་པ། ད་སེམས་བསྲུང་བ་ལ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། དེ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་འདུག་ཨ། ད་མདོར་བསྟན་པ་དང་། དེ་ལྟས་བདག་གིས་སེམས་འདི་ནི། ལེགས་བཟུང་ལེགས་པར་བསྲུང་བར་བྱ། འོ། དེ་ལྟ་བུའི་བདག་གི་སེམས་དེ། ད་བདག་གི་སེམས་དེ་ད་ལྟ་དེ་གང་ལ་དེ་ནས་མང་པོ་འགྲོ་སོང་། སོ་སོ་གི་ཁ་འདོན་དགེ་བ་འགྲོ་ག་ཚོད་བྱེད་པ་ཡིན་ན་སོ་སོ་གི་སེམས་རྣམ་གཡེང་གི་དབང་དུ་བཏང་ནས་དེ་ནི་སེམས་དེ་ཡང་ཡང་བྱས་ནས་ཁོ་ག་ཚོད་ཅིག་འདོན་བསྡད་པ་ཡིན་ན་ཡང་ཕན་གི་མ་རེད། ནོ། ད་དེ་ཡང་ནང་བཞིན་གྱི་སོ་སོ་གི་དེ་ནི་སེམས་དེ་ངེས་པར་དུ་བདག་པོ་རྒྱབ་དགོས་རེད། སེམས་དེ་བདག་པོ་རྒྱབ་མ་ཐུབ་ན་ད་སོ་སོ་ལ་དཀའ་ངལ་དང་ཨ་ནི་སོ་སོ་གི་ཅིག་ལས་ཀ་ཡང་སྤུས་དག་པོ་བྱེད་ཐུབ་ཀྱི་མ་རེད་ཟེར། འོ་དེ་ནི་མང་པོ་གསུངས་སོང་། དེ་ལྟས། དེ་འདྲའི་གི་བདག་འོ་དེ་ནི་བདག་གི་སེམས་འདི་ནི། ལེགས་བཟུང་ལེགས་པར་བསྲུང་བར་བྱ། འོ་ད་ངེས་པར་དུ་ལེགས་པར་བཟུང་ནས་ཨ་ནི་དཔེ་རྒྱུན་འཁྱོངས་ཀྱི་ཐོག་ནས་དཔེ་སྲུང་ཐུབ་བྱེད་དགོས་ཀྱི་ཡོད་རེད། ད་འདི་ལ་ཡང་འགྲེལ་བ་རྒྱབ་སྟངས་འདི་ལ་གཉིས་འདུག་ཨ། ད་ནི་འདི་ཁོ་རང་གི་འགྲེལ་བ་འདིའི་ནང་ལོགས་ལ་ཁོ་ལེགས་བཟུང་ཟེར་ལེགས་པར་བཟུང་བ་ཟེར། དྲན་པ་དང་ཤེས་བཞིན་གྱི་ཡག་པོ་ཅིག་སོ་སོ་གི་སེམས་འདི་ཡག་པོ་ཅིག་བཟུང་བའི་ཐོག་ནས། དེ་ནས་ཕར་རྒྱུན་འཁྱོངས་ནས་དེ་ནང་བཞིན་བྱས་ནས་ཕར་སོ་སོ་གི་སེམས་འདི་སྲུང་ཐུབ་བྱེད་དགོས་ཀྱི་རེད་ཟེར་ནས། འོ་དེ་ནས་འགྲེལ་བ་རྒྱབ་སྟངས་གཅིག་དེ་འདྲ་ཅིག་ད་ཡང་འགྲེལ་བ་རྒྱབ་སྟངས་གཅིག་ག་རེ་ཟེར། དང་པོ་ལེགས་བཟུང་ཟེར། ལེགས་པར་བཟུང་ཟེར། སོ་སོ་གི་སེམས་འདི་དྲན་པས་ཡག་པོ་བཟུང་། དེ་ནས་ལེགས་པར་བསྲུང་བར་བྱ་ཟེར་ཏེ་ལེགས་པར་བསྲུང་བར་བྱ་ཟེར། ཤེས་བཞིན་གྱི་རྒྱུན་འཁྱོངས་པའི་སྒོ་ནས་སྲུང་ཐུབ་བྱེད་དགོས་ཀྱི་རེད་ཟེར། འོ་དེ་འདྲའི་ཁོ་གཉིས་ལོགས་ཀ་ལོགས་ཀ་བྱས། དྲན་པས་སོ་སོ་གི་སེམས་བཟུང་། ཤེས་བཞིན་གྱིས་ཨ་ནི་བྱ་ར་བྱས་ནས་སོ་སོ་གི་སེམས་དེ་རྒྱུན་འཁྱོངས་པའི་སྒོ་ནས་ཕར་རྒྱུན་མཐུད་ནས་སོ་སོ་གི་སེམས་དེ་བརྟན་པོ་བཟུང་དགོས་ཀྱི་རེད་ཟེར། འགྲེལ་བ་རྒྱབ་སྟངས་གཅིག་དེ་རེད། འགྲེལ་བ་རྒྱབ་སྟངས་གཅིག་ག་རེ་རེད་ཟེར། བྱས་ཙང་དྲན་པ་དང་ཤེས་བཞིན་གཉིས་ཀྱིས་སོ་སོ་གི་སེམས་དེ་བཟུང་བའི་ཐོག་ནས་ལེགས་པར་བཟུང་བའི་ཐོག་ནས། དེ་ནས་དེ་ནང་བཞིན་བྱས་ནས་ཕར་རྒྱུན་སྐྱོང་རྒྱུན་མཐུད་ནས་སྲུང་ཐུབ་བྱེད་དགོས་ཀྱི་རེད། འོ་དེ་འདྲའི་འགྲེལ་བ་རྒྱབ་ཚུལ་མི་འདྲ་བ་གཉིས་འདྲ་བོ་ཅིག་ཡོང་གི་འདུག་འོ་དེ་རེད། ལེགས་བཟུང་ལེགས་པར་བསྲུང་བར་བྱ། དེ་ལ་ཡང་འོ་དེ། ད་སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོ་ཅི་ཞིག་བྱ། འོ་དེ་རེད། ད་སེམས་བསྲུང་བའི་ཉམས་ལེན་བརྟུལ་ཞུགས་ཟེར་ན་སེམས་བསྲུང་བའི་སྤྱོད་པ། སྤྱོད་པ་ཉམས་ལེན། སེམས་བསྲུང་བའི་ཉམས་ལེན། འོ་སེམས་བསྲུང་བའི་བྱ་བ། འོ་ད་དེ་གཙོ་བོ་རེད་ཟེར་བ། ད་སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོ་ཅི་ཞིག་བྱ། འོ་སོ་སོ་གི་སེམས་བསྲུང་ཐུབ་ཏུ་བྱེད་ཡ་དེ་གལ་ཆེ་ཤོས་རེད། དེ་ལས་གཞན་པ་གི་དེ་ནི་ཅིག་བྱ་བ་མང་པོ་ཞིག་བྱས་སོ་སོ་སེམས་དེ་མ་བསྲུང་སེམས་ཡ་ངའི་ང་བྱས་ནས་གཞན་དག་ཅིག་བྱས་བསྡད་པ་ཡིན་ན་ནུས་པ་ཆེན་པོ་ཐོན་གི་མ་རེད། གཙོ་བོ་གཙོ་བོ་དེ་སོ་སོ་གི་སེམས་དེ་བསྲུང་ཐུབ་ཡག་པོ་བྱས་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་ལུས་ངག་དེ་ཡང་བསྲུང་ཐུབ་གི་རེད། དེ་ལ་བརྟེན་ནས་སོ་སོ་གི་ཚུལ་ཁྲིམས་ཚང་མ་བསྲུང་ཐུབ་གི་རེད། ཨ་ནི་དེ་ལ་བརྟེན་ནས་བྱ་བ་མ་ཡིན་པ་ཚང་མ་དེ་བཀག་ཐུབ་གི་རེད། ཨ་ནི་བྱ་བ་ལེགས་པ་ལ་འཇུག་ཐུབ་གི་རེད། བྱ་བ་བཟང་པོ་ལ་འཇུག་ཐུབ་གི་རེད། བྱ་བ་ངན་པ་ལ་མི་འཇུག་པ་ཡོང་གི་ཡོད་རེད། དེ་མ་གཏོགས་སོ་སོ་གི་སེམས་དེ་རྒྱ་ཡན་ལ་བཏང་། སེམས་དེ་འཁྱམ་འཁྱམ་ལ་བཏང་། འོ་དེ་ནས་སོ་སོ་གཞན་དག་ཅིག་བྱས་བསྡད་པ་ཡིན་ན་ལུས་ངག་གཉིས་ལ་ཅིག་བྱས་བསྡད་པ་ཡིན་ན་དེ་ཙམ་གྱི་ནུས་པ་ཆེན་པོ་ཐོན་གི་མ་རེད། ཁ་སང་ནས་གསུངས་སོང་གང་ལས་ག་རེ་རེད། སེམས་ལ་བརྟེན་ནས་ལས་སྟོབས་ཆེན་པོ། དཔེར་ན་དགེ་བའི་ལས་བསགས་པ་ཡིན་ན་ང་ཚོ་འཁོར་བའི་གནས་སྐབས་ལ་ཡིན་ན་ཡང་ཡ་ཡོད་གི་ཅིག་བསམ་གཏན་དང་གཟུགས་མེད་དང་ད་དེ་འདྲ་གི་ཚངས་པ་ལ་སོགས་པ་དེ་འདྲ་གི་གནས་ལ་སྐྱེ་བར་བྱེད་པའི་ལས་སྟོབས་ཆེན་པོ་དེ་འདྲ་བསགས་ཐུབ་ཀྱི་ཡོད་རེད། ད་དེ་ལས་ཀྱང་དཔེ་སོ་སོ་གི་ལས་དེ་ལས་སྟོབས་ཆེ་བ་བསགས་ན་ནི། སྡུག་བསྔལ་ལས་ཡོངས་སུ་ཐར་བའི་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཀྱི་རེད། ད་དེ་ལས་ཀྱང་ལས་སྤུས་དག་བསགས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་སོགས་པ་དེ་འདྲ་གི་ལས་སྟོབས་ཆེན་པོ་ཚོ་གཙོ་བོ་དེ་སོ་སོ་གི་སེམས་ཀྱི་སྒང་ནས་བསགས་ཡ་རེད། ད་ངན་སོང་ལ་སྐྱེ་བ་ཡིན་ན་ཡང་དམྱལ་བ་ཡི་དྭགས་དུད་འགྲོ་དང་དམྱལ་བ་མནར་མེད་ལ་སོགས་པའི་སྡུག་བསྔལ་མྱོང་ཡ་དེ་ཡང་གཙོ་བོ་གཙོ་བོ་སོ་སོའི་སེམས་ཀྱི་སྒང་ནས་བསགས་ཡོང་གི་ཡོད་རེད། མ་གཏོགས་ལུས་ངག་གཉིས་ཀྱི་ལས་བསགས་ཡ་ཡོད་རེད། ལས་ལས་འཇིག་རྟེན་སྣ་ཚོགས་སྐྱེ། དེ་ནི་སེམས་པ་དང་དེ་སྐྱེ། སེམས་པ་ཡིད་ཀྱི་ལས་ཡིན། དེ་ནས་གསུངས་འདུག་ག་འོ་དེ་ཁོ་ལུས་ངག་གི་བྱ་བའི་ཐོག་ནས་ལས་བསགས་ཡ་ཡོད་རེད། ཡིན་ན་ལུས་ངག་གི་བྱ་བའི་ཐོག་ནས་ལས་བསགས་ཡ་དེ། དེ་འདྲ་གི་སེམས་ཀྱིས་བསགས་པ་ནང་བཞིན་གྱི་ལས་སྟོབས་ཆེན་པོ་བསགས་ཐུབ་ཀྱི་ཡོད་མ་རེད། འོ་དེ་མེད་སོང་ཙང་བྱས་ཙང་སེམས་དེ་བདག་པོ་རྒྱབ་དགོས་ཀྱི་རེད། སེམས་བསྲུང་བ་དེ་གལ་ཆེ་ཤོས་རེད། སེམས་བསྲུང་བའི་བརྟུལ་ཞུགས། བརྟུལ་ཞུགས་སམ་ཉམས་ལེན་འདི་གཙོ་བོ་རེད་གསུང་དགོས་ཡག་གི་རྒྱུ་མཚན་འདི་དེ་འདྲ་ཅིག་རེད། བྱས་ཙང་ནམ་རྒྱུན་ནི་ངས་ག་རེ་རེད་ཟེར། ང་ཚོ་སོ་སོ་ལ་གང་ཡོད་པའི་ལུས་ངག་ཡིད་གསུམ། སོ་སོ་གི་ལུས་ངག་ཡིད་གསུམ་གི་ནང་ནས་ཨ་ནི་འཁྱམ་འཁྱམ། དཔེར་ན་ངག་འཁྱམ་འཁྱམ་འགྲོ་བ་ཡིན་ན། ཡ་ཏོག་ཙམ་རྙོག་དྲ་ཡོད་རེད། རེད་པ་ཡ། ཁོ་ག་རེ་རེད་ཟེར་ན་ངག་འཁྱམ་འཁྱམ་འགྲོ་ཟེར་དུས་སྒང་ལ་དོན་དག་ངག་གི་གང་བྱུང་མང་བྱུང་བཤད་བསྡད་པ་ཡིན་ན། ཁོ་ག་རེ་རེད་ཟེར་ཏེ་ཡང་གཅིག་པའི་མི་མི་བར་ལ་དཀྲུག་ཤིང་རྒྱག་པ་འདྲ་བོ་དང་མི་ལ་སྒྲོ་འདོགས་ཚད་ལས་བརྒལ་བ་དེ་འདྲ་བྱེད་པ་འདྲ་བོ་དེ་འདྲ་བྱེད་པ་ཡིན་ན་ཡང་ཁ་མཆུ་ཡོང་ཡ་དང་དེ་འདྲའི་ཉེན་ཁ་ཡོད་རེད་པ། འོ་དེ་འདྲ། འོ་དེ་འདྲ་རེད། མ་གཏོགས་ཡང་ཧ་ལས་ལས་དེ་འདྲ་ཅིག་ཡང་། དེ་ད་ག་ནང་བཞིན་གྱི་སོ་སོ་གི་ལུས་པོ་ཨ་ནི་འཁྱམ་འཁྱམ་འགྲོ་བ་ཡིན་ན་ད་དེ་འདྲ་གི་དཔེར་ན་ང་ཚོ་ཕྱི་ལོགས་ཀྱི་དེ་ནས་སོ་སོ་ལ་ཁ་མཆུ་འདྲ་བོ་དེ་འདྲ་ཡོང་པ་ཡིན་ན་ཡང་དེ་ཚོ་ང་ཚོ་ཡང་ཕན་ཚུན་ཅིག་ཡག་པོ་ཅིག་སོ་སོ་ཕན་ཚུན་ཅིག་རྒྱུ་མཚན་ཤེས་རིག་གི་ཐོག་ནས་དེ་འདྲ་བྱས་པ་ཡིན་ན་ཡང་དེའི་རྙོག་དྲ་དེ་སངས་ཡ་འོ་དེ་འདྲ་གི་ཡང་རེ་བ་ཡོང་གི་འདུག་ཁོ་ངག་གི་སྒོ་ནས་ཁོ་གལ་སྲིད་ཉི་མའི་གང་བྱུང་མང་བྱུང་བཤད། བཤད་ནས་མཐའ་མ་དེ་ལ་ཡང་རྙོག་དྲ་ལ་ཐུག་རྙོག་དྲ་ལ་ཐུག་པ་ཡིན་ན་ཡང་དེ་འདྲ་གི་ཐོག་ནས་ཕན་ཚུན་རྒྱང་བཤད་བྱས་ནས་ཡང་རྙོག་དྲ་དེ་སངས་ཐབས་བྱེད་ཡ་དེ་འདྲ་ཡོང་གི་འདུག་ད་ག་ནང་བཞིན་ང་ཚོ་ལུས་པོ་དེ་འཁྱམ་འཁྱམ་འགྲོ་བ་ཡིན་ན་དེ་ཁོ་ལུས་པོ་དེ་འཁྱམ་འཁྱམ་འགྲོ་བ་ཡིན་ན་ཁོ་ཡང་ལུས་པོ་འཁྱམ་འཁྱམ་འགྲོ་བ་ཡིན་ན་འཕྲོད་བསྟེན་ལ་ཡང་དེ་ཚོ་ཕན་གི་འདུག་ཡང་དེའི་བར་ལ་ཡང་ཅིག་སོ་སོ་འགྲོ་སྟངས་ཡག་པོ་མ་འགྲིག་དབང་གིས་ཅིག་འོ་དེ་ནས་རིལ་ཤོར་ཡ་ལ་སོགས་པ་དང་ཅིག་གི་འཕྲུལ་ཆས་འདྲ་བོ་དེ་འདྲའི་བརྡབ་སྐྱོན་ཤོར་ན་ནི་ཡང་ཁོ་རྙོག་དྲ་རེད་མ་གཏོགས་གཞན། ང་ཚོ་སྤྱིར་བཏང་གི་ཆ་ནས་བོད་པའི་གི་འདི་ག་རེ་ཟ་དཔེ་གི་ནང་ལོགས་ལ་འགྲོ་གྲངས་མང་ན་ཇི་ལྟར་ཐུབ་ཟེར། འགྲོ་གྲངས་མང་པོ་བྱེད་ཀྱི་ཡོད་མ་རེད་ཟེར། འོ་དེ་འདྲ་གི་དཔེ་ཡ་དེ་འདྲ་ཡོང་གི་ཡོད་རེད། རེད་བ། ཡིན་ན་ད་ཁྱོད་དེ་རིང་སང་ཉིན་ད་ལུས་པོ་འཁྱམ་འཁྱམ་འགྲོ་ཡིན་ན་ཡང་ཁོ་འཕྲོད་བསྟེན་དང་དེ་འདྲ་ལ་ཡང་ཕྱོགས་གཅིག་ནས་ཕན་འགྲོ་གི་ཡོད་རེད་བ། ད་སྡུག་ཤོས་དེ་ག་རེ་རེད་ཟེར་ཏེ་སོ་སོ་སེམས་འཁྱམ་འཁྱམ་ལ་ཤོར་སོང་བ་ཡིན་ན་ད་དེ་སྡུག་ཤོས་དེ་ཆགས་ཀྱི་ཡོད་རེད། སེམས་འཁྱམ་འཁྱམ་ལ་གཅིག་འགྲོ་བ་ཡིན་ན་ད་དེ་གི་ཐོག་ནས་རྙོག་དྲ་ཚེ་འདི་དང་ཕྱི་མ་ཚང་མ་ལ་རྙོག་དྲ་ཞིག་ཆེན་པོ་བཟོ་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་སོ་སོ་གི་སེམས་དེ་ཁྱོན་ནས་འཁྱམ་འཁྱམ་ལ་བཏང་ཡ་ཡོད་མ་རེད་ཟེར། ད་འདི་ན་གསུངས་ཡོད་དེ་དེ་འདྲའི་ཅིག་ད་གོ་བདེ་བོ་འགྲོ་བྱེད་པ་ཡིན་ན་དེ་འདྲ་ཅིག་ད་དོན་དག་སེམས་འཁྱམ་འཁྱམ་ལ་འགྲོ་ཟེར་དེ་སེམས་ཀྱི་གང་བྱུང་མང་བྱུང་བསམ། ག་རེ་ཁོ་གང་བྱུང་མང་བྱུང་བསམ་ན་ཁོ་བདག་པོ་ཁྱོན་ནས་མ་རྒྱབ་ནས་མ་བཞག་ངེས་པར་དུ་བདག་པོ་རྒྱག་དགོས་རེད། གང་བྱུང་མང་བྱུང་བསམ་ཅིག་བཞག་པ་ཡིན་ན་དེ་རང་ལ་གནོད་ཀྱི་རེད། གཞན་ལ་གནོད་ཀྱི་རེད། ཕྱི་མ་ལ་གནོད་ཀྱི་རེད་ཟེར་དོན་དག་དེ་འོ་འདི་འདྲ་ཅིག་རེད། ད་དེ་ནས་རྒྱས་པར་བཤད་པ་དེ་ལ་བཞི་འདུག་སེམས་བསྲུང་བའི་ཚུལ། བསྲུང་དགོས་པའི་རྒྱུ་མཚན། བསྲུང་བའི་ཕན་ཡོན། སེམས་བསྲུང་བ་ལ་དྲན་པ་ལྷུར་བླངས་པ། ས་བཅད་འོ་དེ་ནས་བཞི་གི་སྒོ་ནས་གསུང་གི་འདུག་དེ་དང་པོ་དེ་སེམས་བསྲུང་ཚུལ་དེ་བཤད་ཀྱི་འདུག་སེམས་བསྲུང་ཚུལ་དེ། ད་སེམས་ག་འདྲ་བྱས་ནས་བསྲུང་དགོས་རེད་ཟེར་ན། མ་དྲངས་གྲོལ་བའི་ཁྲོད་གནས་ན། བསྒྲིམས་ཏེ་རྨ་ཡི་བག་བྱེད་བཞིན། དེ་དཔེ་རེད། དེ་ཚིག་རྐང་དང་པོ་གཉིས་དེ་གི་དཔེ་རེད། ད་ལྟ་འདི་གི་མ་དྲངས་ཟེར་ཡ་འདི་གི་ནང་ལོགས་ལ་འདིའི་ནང་ལོགས་ལ་ད་ར་བཏགས་དྲ་ང་ས་དྲངས་ཟེར་ནས་དེ་བརྒྱབ་འདུག་དེའི་མ་དྲངས་ཟེར་ཡ་གི་མ་དྲངས་གྲོལ་བ་ཟེར་ནས་མ་དྲངས་གྲོལ་བ། རྒྱ་གར་གི་སྐད་ཐོག་ལ་དེ་ཚིག་གཅིག་མ་དྲངས་པ་ཟེར་ཡ་ད་ག་རང་རེད་ཟེར། ཡིན་ན་རྒྱ་གར་གི་སྐད་དེ་ཚོས་བོད་སྐད་ལ་བཞག་འོང་དུས་ག་ལ་ཚིག་གཉིས་འདྲ་བོ་ཅིག་ཆགས་འགྲོ་ནས་མ་དྲངས་ཟེར་གྲོལ་ཟེར། མ་དྲངས་གྲོལ་བའི་ཟེར་དུས་ག་ལ་འོ་དེ་འདྲ་གཉིས་ཆགས་འགྲོ་གི་ཡོད་རེད། མ་དྲངས་པ་ཟེར་དེ་གྲོལ་བ་ཟེར་དེ་དེ་འདྲ་གཉིས་ཀྱི་ཐོག་ལ་སླེབས་ཡོང་གི་རེད། ད་བསྒྱུར་བཞག་ཡོད་རེད། ད་དེ་མ་དྲངས་ཟེར་ཡ་དེ་གི་ག་རེ་ལ་འོ་རེད་ཟེར་ཏེ། དཔེར་ན་ང་ཚོ་སོ་སོ་གི་ལུས་དང་ཁོ་ངག་དེ་ཚོ་དེ་ནི་བདག་པོ་མ་བརྒྱབ་དོན་དག་གང་བྱུང་མང་བྱུང་བག་མེད་དང་དེ་དཔེ་ཅིག་རྩེད་དགོད་ལ་སོགས་པ་དེ་འདྲ། དཔེར་ན་ང་ཚོ་མི་ཚོགས་མང་པོ་གི་ནང་ལ་འགྲོ་བ་ཡིན་ན་ཡང་དཔེ་ལག་པ་དང་ཚང་མ་དཔེ་དེ་འདྲ་གཡུག་ནས་དེ་འདྲ་མི་འདྲ་བྱས་ནས་འགྲོ་དེ་ཉིད་དེ་འདྲ་འདུག་འོ་དེ་དེ་ཚོ་ལ་ཟེར་བ་རེད་ད། མ་དྲངས་ཟེར་དེ་འོ་དེ། གྲོལ་བ་ཟེར་དེ་སོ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 ་དེ་ནི་ལུས་ངག་དེ་ཚོ་བདག་པོ་མ་བརྒྱབ་པ་བྱས་ནས་ཁོ་བག་མེད་རང་ལ་བཏང་བཞག་ཉིད་དེ་ལ་འོ་དེ་ནི་གྲོལ་བ་ཟེར་འོ་དེ། དེ་ཟེར་མ་དྲངས་མ་གྲོལ་ཟེར་འོ་དེ། ད་ཡང་མ་དྲངས་པ་ཟེར་དེ་ལ་ཀ་ར་བཏགས་ཀྲ་ང་ས་དྲངས་བརྒྱབ་ཡ་འོ་དེ་ཡང་སྤྱོད་འཇུག་གི་འགྲེལ་དེ་ཡང་རྩ་བ་ཁ་ཤས་ཀྱི་ནང་ལོགས་ལ་ཀ་ར་བཏགས་ཀྲ་ང་ས་དྲངས་ཟེར་ནས་འོ་དེ་དེ་བརྒྱབ་ཡ། དེ་ཡང་མ་དྲངས་པ་ཟེར་དེ་ད་ག་རང་རེད། འོ་སོ་སོ་བས་ཡང་དེ་ཅིག་ག་རེ་ཟེར་དེ་ག་ལ། ཅིག་བལྟས་ཚེ་སྤྱོད་པ་འདི་མ་དྲངས་ཟེར་གི་ཀ་ར་བཏགས་ཀྲ་ང་ས་དྲངས་ཟེར་དེ་འོ་དེ་ཚེ་སྤྱོད་ལམ་བསྟེན་སྟངས་དེ་བལྟས་ཚེ་མ་རབས་ཀྱི་སྤྱོད་ལམ་བསྟེན་སྟངས་འདྲ་བོ་འོ་དེ་འདྲ་ལ་གོ་དགོས་ཡ། ཁོ་སྤྱི་ལ་གི་ཆ་ནས་ལུས་ངག་དེ་ཚོ་བདག་པོ་མ་བརྒྱབ་པ་གང་ཞིག་ལ་དེ་ཡང་མ་རབས་ཀྱི་སྤྱོད་ལམ་བསྟེན་སྟངས་བསྟེན་མཁན་འོ་དེ་འདྲ་ལ་ཟེར་དགོས་རེད། ད་དེ་འདྲ་གི་མི་ཚོགས་མང་པོ་ཅིག་དེ་འདྲ་གི་ཅིག་འདྲ་མི་འདྲ་གི་དཔེ་དེ་འདྲ་གི་དཔེ་ཅིག་བག་མེད་དང་གཟབ་གཟབ་མ་བྱས་པ་དང་ཅིག་དཔེ་དེ་འདྲ་གི་སོ་སོ་གི་ལུས་ངག་དེ་ཚོ་བདག་པོ་མ་བརྒྱབ་ནས་གང་བྱུང་མང་བྱུང་བྱས་ནས་འགྲོ་བསྡད་མཁན་པར་རིས་ལ་ཟེར། དེ་གི་མཉམ་དུ་ཟེར། དེ་གི་ཁྲོད་ཟེར་ན་དེ་གི་ དེ་གི་མི་ཚོགས་ཀྱི་དཀྱིལ་ལ་འགྲོ་བ་དེའི་ཚེ། མི་ཚོགས་དེ་དང་མཉམ་དུ་འགྲོ་བ་དེའི་ཚེ། དེ་དང་མཉམ་དུ་གནས་པ་ན་ཟེར། འོ་དེ་མ་དྲང་གྲོལ་བའི་ཁྲོད་དུ་གནས་ན་ཟེར། བསྒྲིམས་ཏེ་ཟེར་ན་གཟབ་གཟབ་བྱེད་པ། བསྒྲིམས་ཏེ་ཟེར། སོ་སོ་གི་དཔེར་ན་བསྒྲིམས་དགོས་ག་རེ་རེད་ཟེར་ན་སོ་སོ་གི་ལུས་ལ་རྨ་ཡོད་རེད་ཟེར། དཔེར་ན་སོ་སོ་གི་ལུས་ལ་རྨ་ཆེན་པོ་ཡོད་མཁན་ཅིག་ཡིན་པ་ཡིན་ན། ལུས་པོ་ལ་དེ་ནས་རྨ་དཔེ་ཤུགས་ཆེན་པོ་མི་གི་འདི་ནས་གཡས་གཡོན་གྱི་ཐུག་པ་ཡིན་ན་དཔེ་རྨ་དཔེ་ཤུགས་ཆེན་པོ། འོ་དེ་ནས་ན་ཚ་བཏང་ཡག་གི་དེ་འདྲའི་གི་རྨ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། ད་དེ་འདྲའི་གི་མི་ཚོགས་མང་པོ་གི་དཀྱིལ་ལ་འགྲོ་དགོས་དུས་སོ་སོ་དཔེ་གཟབ་གཟབ་བྱས་ནས་འགྲོ་དགོས་ཀྱི་རེད། བསྒྲིམས་ཏེ་རྨ་ཡི་བག་བྱེད་བཞིན། དེ་དཔེ་རེད་དོ། བྱས་ཙང་དེ་འདྲའི་གང་བྱུང་མང་བྱུང་བྱས་ནས་འགྲོ་བསྡད་མཁན་གྱི་མི་ཚོགས་མང་པོ་ཅིག་གི་ནང་ལ་སོ་སོ་ལ་ལུས་པོ་ལ་རྨ་ཤུགས་ཆེན་པོ་ཡོད་བསྡད་མཁན་ཅིག་མི་ཅིག་དེ་ཕ་རོལ་ལ་འགྲོ་དགོས། ད་སོ་སོ་གཟབ་གཟབ་ཞེ་པོ་བྱས་ནས་གཡས་གཡོན་གྱི་སོ་སོ་ལ་མ་ཐུག་པ་འགྲོ་བྱས་ནས་ངེས་པར་དུ་གཟབ་གཟབ་བྱས་ནས་འགྲོ་དགོས་རེད་བ། འོ་དེ་དེ་འགྲོ་དགོས་པ་ནང་བཞིན་དུ། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་སྲུངས། བྱས་ཙང་ད་གི་རྨ་ནང་བཞིན་དུ་སོ་སོ་གི་སེམས་འདི་བྱས། སེམས་ཀྱི་རྨ་ཁ་ཟེར་དུས་གང་སེམས་ཀྱི་རྨ་ཟེར་དུས་ང་ཚོ་རྣམ་རྟོག་འདྲ་མི་འདྲ་དེ་སེམས་ཀྱི་རྨ་ཁ་དེ་རེད་དེ། སེམས་ཀྱི་ན་ཚ་ཡང་ན་སེམས་ཀྱི་རྨ། དེ་རེད། སེམས་ཁོ་རང་དེ་ལུས་ནང་བཞིན་དུ་བྱས། ད་ལུས་ཀྱི་རྨ་ནང་བཞིན་དུ་ད་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་དང་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཉོན་མོངས་ཀྱི་རིགས་བསམ་བློ་སྡུག་ག་རིགས་དེ་ཚོ་ཚང་མ་སེམས་ཀྱི་རྨ་ཁ་དེ་རེད། བྱས་ཙང་དེ་འདྲ་གི་སྐྱེ་བོ་ངན་པ། ཡང་ང་ཚོ་ཆགས་སྡང་རྨོངས་གསུམ་འཕེལ་ཡག་གི་རྐྱེན་མང་པོ་བྱེད་བསྡད་མཁན་གྱི་དེ་འདྲ་གི་སྐྱེ་བོ་དེ་ཚོ་གི་མཉམ་དུ་འགྲོ་བ་དེའི་ཚེ་ངེས་པར་དུ་སོ་སོ་གི་སེམས་དེ་སྲུང་དགོས་ཀྱི་ཡོད་རེད། ད་གི་ལུས་ངག་གི་འདྲ་མི་འདྲ་བྱས་ནས་དེ་འདྲ་བྱས་པས་གང་བྱུང་མང་བྱུང་བྱས་ནས་འགྲོ་བསྡད་མཁན་ཁྲོད་ལ་འགྲོ་དུས་གང་ལ་སོ་སོ་གི་ལུས་པོ་གི་རྨ་དེ་སྲུང་སྐྱོབ་ཡག་པོ་བྱས་ནས་འགྲོ་དགོས་པ་ནང་བཞིན་དུ། འོ་ཡང་དཔེ་ཆགས་སྡང་རྨོངས་གསུམ་ཚང་མ་དེ་ཡག་དེ་ནས་སློང་བསྡད་མཁན་གྱི་དེ་འདྲ་གི་དེ་ནས་སྐྱེ་བོ་ངན་པ། འོ་ད་དེ་འདྲ་གི་དཔེ་ཅིག་དེ་ནས་རྣམ་རྟོག་འདྲ་མི་འདྲ་ལངས་བསྡད་མཁན། སྐུར་འདེབས་དང་སྒྲོ་འདོགས་འདྲ་མི་འདྲ་བྱས་བསྡད་མཁན། ད་དོན་དག་དེ་འདྲ་གི་འོ་དེ་ནས་སྐྱེ་བོ་ངན་པ་དེ་ཚོ་གི་མཉམ་དུ་འགྲོ་བ་དེའི་ཚེ་ངེས་པར་དུ་རང་རང་སོ་སོ་གི་སེམས་དེ་སོ་སོ་གི་སྲུང་ཐབས་བྱེད་དགོས་ཀྱི་ཡོད་རེད། སོ་སོ་གི་རྒྱུད་ལ་ཡང་དེ་འདྲ་གི་ཕར་ཕྱོགས་དེ་གི་གཤིས་ཀ་དེ་གོས་མ་བཅུག་པ་བྱས། ད་ག་ནང་བཞིན་གྱི་སོ་སོ་གི་སེམས་དེ་བདག་པོ་ཡག་པོ་རྒྱབ། རྣམ་རྟོག་ངན་པའི་དབང་དུ་ཤོར་མ་བཅུག་པ་ཅིག་བྱེད་དགོས་ཀྱི་རེད། འོ་དེ་རེད། ད་འདི་ཚོ་དཔེ་གལ་ཆེན་པོ་རེད་དོ་ཡ། དེ་འདྲའི་འགྲོ་ནི་འགྲོ་དགོས་རེད་བ། ང་ཚོ་སྤྱི་ཚོགས་ནང་མིའི་སྤྱི་ཚོགས་ནང་ལ་བསྡད་དགོས་དུས་གང་ལ་ཡང་ངེས་པར་དུ་སོ་སོ་མི་བཟང་ང་ཐུག་གི་རེད། མི་སྡུག་ག་ཡང་ཐུག་གི་རེད་བ། འོ་དེ་ཐུག་པའི་སྐབས་དེ་ལ་སོ་སོ་གི་ལུས་ངག་གཉིས་ལུས་ངག་ཡིད་གསུམ་དེ་སོ་སོ་གི་བདག་པོ་རྒྱབ་ཐུབ་སོང་ན་ཡང་དེ་ནས་སྤྱི་ཚོགས་ནང་ལ་རྙོག་དྲ་ཡོད་མ་རེད། ད་དོན་དག་དེ་རེད་ད། ང་ཚོ་མཐོང་ཆོས་ལ་ད་ག་རང་རེད་བ་ཡ། སོ་སོ་མི་མང་པོ་ག་ཚོད་མཉམ་དུ་བསྡད་ན། མི་མཉམ་པོ་མང་པོ་ག་ཚོད་ཀྱི་མཉམ་དུ་སྐད་ཆ་བཤད་པ་ཡིན། སོ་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 གི་དབང་པོ་སྒོ་བསྡམས་པ་ཟེར་དུས་གང་སོ་སོ་གི་བཤད་དགོས་ཡ་ཏག་ཏག་ཏུ་བསམ་བློ་ཡག་པོ་བཏང་ནས་བཤད། བཤད་མི་དགོས་པ་ཅིག་དེ་འདྲ་ཡིན་པ་ཡིན་ན་སོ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 ་ཁ་ཁ་བསྡད། འོ་དེ་འདྲ་ཡིན་གྱི་ནས་སོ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 ་ལུས་ངག་ཡིད་གསུམ་དུ་བདག་པོ་ཡག་པོ་བརྒྱབ་ནས་བསྡད་བསྡད་པ་ཡིན་ན། ཁ་མཆུ་ཡོང་གི་མ་རེད། རྙོག་དྲ་ཡོང་གི་མ་རེད། སྐད་ཁུ་ཆུ་ཡོང་གི་མ་རེད། སོ་སོ་དེ་ནི་དེ་མི་དེ་མང་པོ་མཉམ་དུ་དེ་ནི་འགྲོ། སོ་སོ་གི་སྐད་བེ་ལྷོད་ལྷོད་བྱས། སོ་སོ་བཤད་དགོས་ཡ་དང་བཤད། བཤད་མི་དགོས་པ་དང་དེ་ནི་སོ་སོ་མ་བཤད། སོ་སོ་ནང་ལ་ལོག་ཡོང་པའི་སྐབས་ལ་ཡང་སོ་སོ་དཔེ་གུ་ཡངས་པོ་ཅིག་གི་ཐོག་ནས་ལོག་ཡ་ཡོད་རེད་བ། དེ་འདྲ་མ་བྱས་པ་བྱས་ཕར་ཕྱོགས་མི་གི་གང་བྱུང་མང་བྱུང་བཤད་དེ་སོ་སོ་ཡ་ཅིག་མ་གོ་ན་གོ་མདོག་མདོག་མ་ཤེས་ན་ཤེས་མདོག་མདོག་དེ་ནི་ཅིག་དཔེ་ཡ་སྐུར་འདེབས་བྱས་མ་དེ་ནི་སྒྲོ་འདོགས་བྱས་འདྲ་མི་འདྲ་བྱས་ཀྱི་ནི་འོ་དེ་འདྲ་བྱས་པ་ཡིན་ན་ཨ་ནི་རྙོག་དྲ་ལུང་པ་གང་ཡོང་། ད་དེ་ལ་དེ་ནི་སྡུག་ག་ཡིན་ན་ནི་ད་མི་མི་བར་ལ་ཡ་དཀྲུག་ཤིང་ད་དེ་ཚང་མ་སོ་སོ་ཚུར་ནང་ལ་ལོག་ཡོང་པའི་སྐབས་ལ་ཡ་ལྗིད་ཏིག་ཏིག་འདྲ་བོ་ཅིག་ཅིག་ཁོ་རང་བཞིན་གྱི་ཅིག་ག་རེ་རེད་ཟེར་དུས་གང་ཅིག་སོ་སོ་ལུས་སེམས་གཉིས་ཀ་ཅིག་ལྗིད་ཁོག་ཚ་བོ་འདྲ་བོ་ཅིག་དང་ཅིག་མ་སྐྱིད་པ་འདྲ་བོ་ཅིག་རང་བཞིན་གྱི་སླེབས་ཡོང་མཁན་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་པ། འོ་ད་དེ་འདྲ་གི་འོ་དེ་ཡིན་སོང་ཙང་སོ་སོ་ག་འདྲ་ཅིག་པས་ང་ཚོ་ཉི་མ་རེ་རེ་གི་ནང་ལོགས་ལ་མི་ཚེ་སྐྱེལ་དགོས་རེད། མི་ཚེ་སོ་སོ་གི་མི་ཚེ་དེ་མི་གི་མཉམ་དུ་སྐྱེལ་དགོས་ཀྱི་རེད་མ་གཏོགས་དུད་འགྲོ་དང་དེ་འདྲ་གི་མཉམ་དུ་ང་ཚོ་མི་ཚེ་སྐྱེལ་ཐུབ་ཀྱི་མ་རེད་བ། མི་གི་མཉམ་དུ་མི་ཚེ་དེ་སྐྱེལ་དགོས་ཀྱི་ཡོད་རེད། ད་ཡིན་ན་མི་གི་མཉམ་དུ་འགྲོགས་འདྲིས་བྱེད་པའི་སྐབས་ལ་ཡང་། ཨ་ནི་སོ་སོ་ངེས་པར་དུ་དབང་པོའི་སྒོ་བསྡམས་པ་ཟེར་ཏེ་སོ་སོ་གི་ལུས་ངག་ཡིད་གསུམ་དུ་བདག་པོ་བརྒྱབ་པའི་ཐོག་ནས་འགྲོ་བ་ཡིན་ན། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ལྷག་གི་མ་རེད། འོ་ད་དེ་འདྲ་རེད། ད་དེ་ང་ཚོ་གི་ཅིག་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་དེ་འདྲ་བྱེད་པ། ད་ང་ཚོ་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ནས་བཤད་པ་ཡིན་ན་ནི་དེ་ནི་སོ་སོ་འོ་དེ་ནི་དེ་འདྲ་འགྲོ་བའི་སྐབས་ལ་ཡིན་ན་སོ་སོ་གི་ཅིག་ཨ་ནི་འདོད་ཆགས་འདྲ་བོ་སྐྱེ་འོང་པ་ཡིན་ན་དེའི་དབང་དུ་མ་ཤོར་བ་ཅིག་ཁོང་ཁྲོ་འདྲ་བོ་སྐྱེ་འོང་ན་སོ་སོ་དེའི་དབང་དུ་མ་ཤོར་བ་ཅིག་ང་རྒྱལ་ཕྲག་དོག་ལ་སོགས་འགྲན་སེམས་ལ་སོགས་པ་ག་རེ་འདྲ་བོ་ཅིག་སྐྱེ་འོང་ན་དེའི་དབང་དུ་མ་ཤོར་བ་ཅིག་ནི་ལམ་སང་དྲན་ཤེས་བཞིན་གྱི་སོ་སོ་གི་སེམས་དེ་སྲུང་ཐབས་བྱས་བཞག་པ་ཡིན་ན། འོ་ད་དེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ཚེ་འདི་ལ་སྐྱིད་པ། ཚེ་འདི་ལ་བདེ་བ། ཕྱི་མ་ལ་སྐྱིད་པ་ཟེར་ན་མི་འདུག་དེ་འདྲ་ཡོང་གི་རེད། ཡ་ད་དེ་འདྲ་ཅིག་རེད། དེ་འགྲིག་ས་རེད་པ། ད་གསུང་དགོས་པའི་རྒྱུ་མཚན་དེ་རེད། ད་རྒྱུ་མཚན་ཅིག་གསུང་དགོས་དོ། དཔེ་མི་སྲིད་ཉིད་ཀྱི་ད། རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་ནི་དཔེ་སྐོར་ར་དཔེ་དེ་འདྲས་དེ་ཡང་དཔེ་དངོས་གནས་དྲང་གནས་དཔེ་གསུངས། དཔེ་དངོས་གནས་ང་ཚོ་མྱོང་ཚོར་དང་མཐུན་པ་བྱས་ནས་གསུངས། ད་ག་ནང་བཞིན་གྱི་དེ་ནི་དཔེ་དེ་རྒྱུ་མཚན་གསུངས། འོ་དེ་འདྲ་ཅིག་འདུག་བ་མ་གཏོགས་ད་ག་དེ་རེད་ཟེར་ནས་དེ་འོ་དེ་སངས་རྒྱས་ཀྱི་གསུང་རེད་ཟེར་ནས་དེ་ཙམ་བཞག་གི་མི་འདུག་འོ་རེད། ད་ལྟ་ངས་འདི་ནང་ཞུ་དགོས་ཡ་ཅིག་ལ་བྱས་ཙང་། དཔེར་ན་ང་ཚོ་ལུས་པོ་ལ་རྨ་ཡོད་དེ་ཉིད་ཅིག་ཡིན་པ་ཡིན་ན་སོ་སོ་མི་ཚོགས་མང་པོ་ནང་ལ་འགྲོ་དུས་གང་ལ་སོ་སོ་གི་རྨ་དེ་ལ་ཕར་ཕྱོགས་གཡས་གཡོན་གྱི་མི་གིས་མ་ཐུག་པ་ཅིག་ཏུ་སོ་སོ་གིས་གཟབ་གཟབ་བྱས་བཞག་པ་ཡིན་ན། སུ་གང་གི་གཡས་གཡོན་གྱི་མི་སུ་གང་གི་སྒང་ལ་ཁོང་ཁྲོ་ལངས་དགོས་མི་འདུག་སོ་སོ་གི་རྨ་དེ་སོ་སོ་ལུས་པོ་ལ་ཡོད་རེད། དེ་སོ་སོ་གིས་སྲུང་ཐུབ་དགོས་རེད། མ་གཏོགས་མི་ཕར་ཕྱོགས་དེ་ཨ་ནི་སོ་སོ་གིས་དེ་སྲུང་ཐུབ་མ་བྱས་པ་བྱས། མི་གཞན་དག་ལ་རེད། གཡས་ཕྱོགས་ཀྱི་མི་དེ་གིས་དེ་རྨ་ལ་ཐུག་ཁོ་མགོ་ལ་ཁོང་ཁྲོ་ལངས། གཡོན་ཕྱོགས་ཀྱི་མི་དེ་གིས་དེ་ལ་ཐུག་འོང་དུས་གང་ལ་ཁོ་ལ་ཁོང་ཁྲོ་ལངས། དེ་འདྲ་བྱས། དཔེ་ཉི་མ་གཅིག་དེ་ལ་ཁོང་ཁྲོ་ལངས་ནས་འགྲོ་བསྡད་པ་ཡིན་ན་ཁོ་ཕན་གི་མ་རེད། ཁོ་རྨ་ལ་སྲུང་སྐྱོབ་ཏུ་ཕན་གི་མ་རེད། དེའི་མགོ་ལ་མི་མང་པོ་ཞིག་གི་མགོ་ལ་དཔེ་ཁོང་ཁྲོ་རྐྱང་རྐྱང་ལ་རྒྱག་རེས་རྐྱང་རྐྱང་དགོས་ནས་འགྲོ་བསྡད་གི་ཡོང་དགོས་རེད་བ། དེ་འདྲའི་མ་བྱས་པ་བྱས་ནས་དང་པོ་ནས་སོ་སོ་གིས་གཟབ་གཟབ་བྱས་ནས་སོ་སོ་གིས་ཨོ་ང་ད་ངའི་ལུས་པོ་ལ་རྨ་ཡོད་རེད། ད་ང་མི་ཚོགས་ནང་ལ་འགྲོ་བའི་སྐབས་ལ་ང་རང་གི་རྨ་དེ་ང་རང་གིས་སྲུང་ཐུབ་བྱེད་བསམ་ནས་སོ་སོ་དེ་ལྟར་སྲུང་སྐྱོབ་ཡག་པོ་བྱས་ནས་འགྲོ་བཞག་པ་ཡིན་ན་གཡས་གཡོན་གྱི་མི་སུ་གང་ལ་ཡང་ཁྱོན་ནས་དེ་ནས་ཁོང་ཁྲོ་ཟ་དགོས་མ་རེད། ཕར་ཕྱོགས་གཡས་ཕྱོགས་ཀྱི་མི་དེ་ཁོ་སོ་སོ་གིས་གཟབ་གཟབ་བྱེད་དགོས་སོ། གཡས་ཕྱོགས་ཀྱི་མི་དེ་གིས་དེ་ལ་ཐུག་འགྲོ་བྱེད་བསམ་དུས་ཁོ་སོ་སོ་དེ་ཚེ་གཡོལ་བཞག་པ་ཡིན་ན། ཕར་ཕྱོགས་དེ་ཐུག་གི་མ་རེད། གཡོན་ཕྱོགས་དེ་ཐུག་འགྲོ་རེད་བསམ་དུས་ཡང་སོ་སོ་དེ་ཚེ་གཡོལ་བཞག་པ་ཡིན་ན། གཙོ་བོ་དེ་སོ་སོ་ཕན་ཚུན་གཡོལ་དགོས་འདུག་མ་གཏོགས་སོ་སོ་ཁྱོན་ནས་ཕན་ཚུན་མ་གཡོལ་བ་བྱས་ཕར་ཕྱོགས་དེ་ཚུར་ཐུག་ཡོང་དུས་ག་རེ་བྱས་ཡིན་ངའི་རྨ་ཐུག་ནས་ཕར་ཕྱོགས་དེ་ག་རེ་ཧ་གོ་རེད། དེ་ནི་ཁྱོད་རང་གི་ལུས་པོ་ལ་དེ་ནས་རྨ་ཡོད་པ་ཧ་གོ་མ་རེད་བ་དེ། འོ་ད་དེ་ནང་བཞིན། འོ་དེ་ནང་བཞིན་གྱི་ཐོག་ནས་ང་རང་ཚོའི་སེམས་སྲུང་ཐུབ་དེ་གཙོ་བོ་སོ་སོ་གི་སེམས་དེ་སོ་སོ་གི་ག་རེ་ཡིན་མིན་ཧ་གོ་གི་ཡོད་སོང་ཙང་འོ་དེ་ནི་སོ་སོ་གི་སེམས་དེ་སྲུང་ཐུབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ག་རེ་ཡིན་པ་ཡིན་ན་ཡང་ད་ང་ཚོ་ཆོས་ལ་སློབ་སྦྱོང་བྱེད་པའི་སྐབས་ལ་གཙོ་བོ་དེ་དང་པོ་དེ་སོ་སོ་འགྱུར་བ་བཏང་ཡ་དེ་གལ་ཆེ་ཤོས་རེད། སོ་སོ་གང་ལ་ཡ་འོ་དེ་ནི་འདི་ནང་ལ་གང་གསུངས་པ་དེ་ཚོ་ཚང་མ་དེ་སོ་སོ་གང་ལ་ཚུར་ལེན་ཡ་དེ་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། འོ་གཞན་ལ་ཅིག་བྱེད་ཟེར་ཡ་དེ་རིམ་པ་གཉིས་པ་དེ་རེད། འོ་ད་དེ་རེད། སོ་སོ་འགྱུར་བ་བཏང་བའི་ཐོག་ནས་གཞན་དག་ལ་དེ་ནི་ཕར་བསྟན་པ་ཡིན་ན་ད་དཔེ་ནུས་པ་ཆེན་པོ་ཆགས་ཡ། སངས་རྒྱས་བཅོམ་ལྡན་འདས་དེ་རེད་བ། ཁོ་རང་མངོན་པར་རྫོགས་པར་སངས་རྒྱས་སྐྱོན་ཚང་མ་དེ་ཟད་ཡོན་ཏན་ཚང་མ་རྫོགས་པའི་རྗེས་ལ་ཨ་ནི་སེམས་ཅན་ལ་ཆོས་འཁོར་བསྐོར་འདུག་འོ་དེ་རེད་དེ། ཡ་ད་སྲུང་དགོས་པའི་རྒྱུ་མཚན་དེ་རེད། སེམས་སྲུང་དགོས་པའི་རྒྱུ་མཚན་རེད། འོ་འདི་རེད། འདི་ནང་ལ་དེ་འགྲེལ་བ་འདི་ནང་ལ་མ་བསྲུངས་ན་སེམས་དེ་མ་བསྲུངས་ན་དེའི་རྐྱེན་གྱིས་མཐོ་རིས་དང་མཐོ་རིས་ཟེར་ན་ལྷ་དང་མི་ཡི་གོ་འཕང་ཐོབ་པ་དང་། ཐར་པའི་སྲོག་ཆད་པའི་ཕྱིར་རོ། བྱས་ཙང་སོ་སོའི་སེམས་ཡག་པོ་མ་བསྲུངས་ན་ཡང་། ང་ཚོ་འཁོར་བའི་གནས་སྐབས་ལ་ཡིན་ན་ཡང་སོ་སོ་མངོན་མཐོ་ལྷ་དང་མིའི་ལུས་རྟེན་ཐོབ་ཐུབ་ཀྱི་མ་རེད། འོ་དེ་ནི་འཇིག་རྟེན་ཕྱི་མའི་དབང་དུ་བྱས་པ་ཡིན་ན་ཡང་། ད་ཆོས་མཆོག་གི་དབང་དུ་བྱས་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། སྲོག་ཆད་པ་ཟེར། དེ་གི་སྲོག་ཆད་པ་ཟེར་དེ་གང་ཁོ་མེད་པ་བཟོ་བཞག་ཡ་ཟེར། འོ་དེ་ནི། མངོན་མཐོ་ལྷ་དང་མི་ཡི་གོ་འཕང་ཡང་ཐོབ་མི་ཐུབ་པ་བཟོ་བཞག་གི་རེད། ཐར་པ་ཐོབ་མི་ཐུབ་པ་ཆགས་ཀྱི་རེད་ཟེར། ད་གཉིས་པ་སྲུང་དགོས་པའི་རྒྱུ་མཚན་ནི། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའང་རྨ་ཡིས་བག་བྱེད་ན། འོ་ད་ལྟ་གི་གང་མ་དང་གཅིག་པ་འགྲོ་ཡོང་གི་འདུག་སོ་སོ་ལ་རྨ། ལུས་ལ་རྨ་ས་རྨ་ཅིག་ཡོད་པ་ཡིན་ན་དེ་འདྲའི་གི་རྨ་གི་སྡུག་བསྔལ་ཆུང་ཆུང་དེ་ལ་ཡང་ང་ཚོ་གི་དོགས་ཟོན་ཞིབ་པོ་གཟབ་གཟབ་ཞིབ་པོ་བྱེད་ཀྱི་འདུག་དེ་ལ་དེ་གི་སྡུག་བསྔལ་དེ་ལ་སྐྲག་པའི་ཐོག་ནས་དཔེ་གཟབ་གཟབ་ཞིབ་པོ་བྱེད་ཀྱི་འདུག་དེ་རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའང་། འོ་དེ་ལ་སྐྲག་ནས་ངའི་རྨ་དེ་གཏུབས་སོང་ན་ང་ལ་ན་ཚ་ཞིག་ཆེན་པོ་བཏང་གི་རེད་བསམ་པའི་དེ་ལ་སྐྲག་པའི་ཐོག་ནས་རྨ་ཡིས་བག་བྱེད་ན། སོ་སོ་དཔེ་དེ་རྨ་དེ་ལ་དེ་གཞན་དག་གིས་མ་ཐུག་པ་ལ་སོགས་པ་དེ་འདྲའི་གི་འོ་སོ་སོ་གཟབ་གཟབ་ཞིབ་པོ་བྱེད་ཀྱི་འདུག་ཟེར། བག་བྱེད་པ་ཟེར་ན་གཟབ་གཟབ་བྱེད་པ། འོ་ཞིབ་པོ་བྱེད་ཀྱི་འདུག་ཟེར། བག་བྱེད་ན་ཟེར། དེ་འདྲའི་ཟེར་ག་ཟེར་ཉི་མའི་དེ་འདྲའི་སྡུག་བསྔལ་ཆུང་ཆུང་ཅིག་ལ་ཡིན་ན་ཡང་དེ་འདྲའི་གི་གཟབ་གཟབ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཟེར། བསྡུས་འཇོམས་རེས་འཇོམས་སྐྲག་པ་དག་སེམས་ཀྱི་རྨ་ལྟ་ཅིས་མི་སྲུང་། དེ་རེད། འདིའི་བསྡུས་འཇོམས་ཟེར་ཡ་དེ་ད་དམྱལ་བ་ལ་ཡ་དེ་ནི་ང་ཚོ་འོ་དེ་ནི་དམྱལ་བ་བསྡུས་འཇོམས་ཟེར་ཡ་དེ་འདྲ་ཅིག་འདུག་ཨ། ད་དམྱལ་བ་བསྡུས་འཇོམས་ཟེར་ཡ་དེ་གི་ནང་ལོགས་ལ་སྐྱེས་སོང་པ་ཡིན་ན་ད་ག་རེ་རེད། སོ་སོ་ལ་སྡུག་བསྔལ་ག་རེ་ཡོང་གི་ཡོད་རེད། རེས་འཇོམས་ཟེར་ཡ་ཅིག་འདུག་ཨ། རེས་འཇོམས་ཟེར་དུས་སྒང་ལ་ག་རེ་ཡོད་རེད་ཟེར་དུས་དཔེ་གཡས་གཡོན་ནས་དཔེ་གཡས་གཡོན་དུ་མདུན་རྒྱབ་ལ་སོགས་པ་ནས་རི་ཆེན་པོ་དེ་འདྲ་ཚུར་འདི་འདྲ་སླེབས་ནས་ཨ་ནི་སོ་སོ་དེའི་བར་ལ་ཕར་བཙིར་ནས་དཔེ་ཁྱོན་ནས་དེ་འདྲ་བྱས་ནས་ད་སོ་སོ་གི་དེ་ནས་ལུས་པོ་ཡོངས་རྫོགས་ནས་ཁྲག་དེ་ནས་དཔེ་དེ་ནས་ཕར་དེ་ནས་འོ་དེ་ནས་ཕར་ཡོང་ནས་དེ་ནས་ལས་སླ་བོ་གི་དེ་ནས་ཤི་མ་ཐུབ་པ་བྱས་ནས་ཕར་བཙིར་ནས་ འོ་དེ་འདྲ་གི་ཐོག་ནས་ཡང་ཤི། ཡང་ཕར་དེ་འདྲ་བྱས་ནས་ཁ་ཕྱེ་འོང་དུས་གང་ལ་ཡང་ཡར་སོ། ཡང་ཚུར་དེ་འདྲ་བཙིར་ནས། འོ་ད་དེ་འདྲ་བྱས་ནས་དཔེ་ཧ་ཅང་གི་སྡུག་བསྔལ་དཔེ་བཟོད་གླགས་མེད་པ་དེ་འདྲ་མྱོང་ཡ། འོ་དེ་འདྲ་ཅིག་ཆགས་དགོས་རེད། རི་ཡིས་འཇོམས་ཟེར་དུས་གང་འོ་སོ་སོ་རི་ཆེན་པོ་གཉིས་ཀྱི་བར་གྱི་ལ་ཕར་བཙིར་ནས། འོ་ད་དེ་འདྲ་གི་དཔེ་ཧ་ཅང་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ་དེ་འདྲ་ཅིག་རེད། འོ་སོ་སོ་གི་སེམས་དེ་ཡག་པོ་ཅིག་མ་བསྲུངས་པ་ཡིན་ན་བྱས་ཙང་དམྱལ་བ་བསྡུས་འཇོམས་ཀྱི་འོ་རི་ནག་པོ་ཆེན་པོ་དེ་འདྲའི་བར་ལ་བཙིར་བའི་སྡུག་བསྔལ་དང་འཇིགས་སྐྲག་ལ་སོགས་པ་སྐྱེ་བར་བྱེད་ཡ་དེ་ཡང་གཙོ་བོ་སེམས་ཀྱི་རྨ་འདི་སྲུང་ཐབས་མ་བྱས་པའི་ཐོག་ནས་ཡོང་གི་ཡོད་སོང་ཙང་ངེས་པར་དུ་སེམས་ཀྱི་རྨ་འདི་སྲུང་དགོས་པ་དེ་ད་བཤད་མ་དགོས་པ་རེད། སེམས་ཀྱི་རྨ་ལྟ་ཅིས་མི་སྲུང་སྟེ་ངེས་པར་དུ་སྲུང་དགོས་ཀྱི་རེད། འོ་དེ་རེད། ཁ་ཤས་ཁ་ཤས་ལ་འདི་འདྲ་གི་དམྱལ་བ་དང་འདི་འདྲ་གི་ཅིག་འོ་འདི་འདྲ་ཡོད་རེད་ཟེར་དུས་གང་ལ། དེ་ཚོ་བཤད་མི་དགོས་ཟེར་ནས་ཅིག་ལམ་སང་རྣ་བ་ལ་མ་འགྲོ་བ་ག་རེ་བྱས་རེད་ཟེར་དུས་གང་ལ། དེ་ཚོ་བཤད་ན་སེམས་པ་སྐྱིད་པོ་མི་འདུག་དེ་འདྲ་ལབ་འོང་དོ། ད་འདི་གནས་སྐབས་ལ་ཚིག་ཙམ་སོ་སོ་གི་དེ་གི་འདི་འདྲ་འདི་འདྲ་ཡོད་རེད་ཟེར་ནས་དེ་གི་སྒྲ་ཙམ་ཚིག་ཙམ་མིང་ཙམ་སོ་སོ་གི་གོ་ཡོང་པའི་སྐབས་ལ་ཡང་དེ་འདྲ་གི་སེམས་ལ་ཡང་དཀའ་ངལ་ཅིག་ཡོང་གི་ཡོད་པ་ཡིན་ན། ནམ་ཞིག་གི་ཚེ་ན་སོ་སོ་གི་དེ་འདྲ་གི་སྡུག་བསྔལ་དང་དངོས་སུ་མྱོང་བའི་སྐབས་ལ་ག་རེ་བྱ། ཚིག་ཙམ་ལ་ཡང་བཟོད་མ་ཐུབ་པ། འོ་དེ་འདྲ་གི་སྡུག་བསྔལ་དང་སོ་སོ་ལ་དངོས་སུ་དེ་ནས་སྨིན་ཡོང་པའི་སྐབས་ལ་ཡང་ད་ག་རེ་བྱ་དགོས་རེད་དེ་ནི། འོ་ཁ་ཤས་ཁ་ཤས་དེ་ནི་ཕྱི་རྒྱལ་དེ་ཚོ་ད་ཕྱི་རྒྱལ་དེ་ཚོ་དེ་འདྲའི་འདུག་ཡ། ཁ་ཤས་ཁ་ཤས་དེ་འདྲའི་ང་མང་པོ་ཐུག་སོང་། འོ་ཁོ་ཚོ་དེ་འདྲའི་བཤད་མི་དགོས་ཟེར། གཞན་དག་ཅིག་མ་གཏོགས་ཅིག་དམྱལ་བའི་སྡུག་བསྔལ་དེ་ཚོ་ང་ཚོ་བཤད་དགོས་མེད་ཟེར། དེ་ཚོ་གིས་ང་ཚོ་སེམས་ལ་དཀའ་ངལ་བཟོ་གི་འདུག་ཟེར། འོ་དེ་ནི། དེ་ནང་བཞིན་གྱི་བོད་པ་ཚོ་ཡིན་ན་དེ་ཤི་ཁ་ཁ་ཤས་ཁ་ཤས་ཀྱིས་དེ་ཤི་ཁ་དེ་ཁ་བྱས་ནས་འོ་དེ་འདྲ་ལབ་གི་འདུག་དངོས་གནས་བྱས་ན་ག་རེ་ཡིན་ན་དེ་དང་དེ་གི་ཅིག་དཀའ་ངལ་དང་སྡུག་བསྔལ་ག་རེ་ཡིན་པ་དེ་སོ་སོ་གིས་ངེས་པར་དུ་ཤེས་དགོས། དེ་ཤེས་སོང་པ་ཡིན་ན་དཀའ་ངལ་དེ་སེལ་བའི་ཐབས་ལམ་དེ་ག་རེ་འདུག་ཐབས་ལམ་ལ་བརྟེན་ནས་ཁོ་ཐབས་ལམ་འཚོལ་ཡ་ལ་ཕན་གི་རེད། དཀའ་ངལ་དང་སྡུག་བསྔལ་དེ་མ་མཐོང་བ་ཡིན་ན། དེ་སེལ་བའི་ཐབས་ལམ་ལ་ཁྱོན་ནས་བསམ་བློ་གཏང་གི་མ་རེད། སོ་སོར་དཀའ་ངལ་དང་སྡུག་བསྔལ་གྱི་གནས་སྟངས་དེ་ཤེས་པ་ཡིན་ན་དེ་སེལ་བའི་ཐབས་ལམ་ཅིག་ལ་བསམ་བློ་ཅིག་གཏང་གི། ཐབས་ལམ་ཅིག་བསམ་བློ་བཏང་ནམ་ཞིག་གི་ཚེ་ན་དེ་འདྲའི་དཀའ་ངལ་ཅིག་སོ་སོ་ལ་དཀར་ཟས་ཉི་མའི་འཕྲད་པ་ཡིན་ན་ཡང་སོ་སོ་དེ་དཀའ་ངལ་སེལ་ཡག་གི་ཐབས་ལམ་དེ་ལ་བསམ་བློ་བཏང་སོང་ལམ་སང་དེའི་ཐབས་ལམ་དེ་བེད་སྤྱོད་བཏང་བཞག་ན་དཀའ་ངལ་དེ་ཆུང་ཆུང་གི་ཐོག་ནས་སེལ་ཐུབ་ཡ་དེ་འདྲའི་ང་ཚོ་འཇིག་རྟེན་གྱི་མཐོང་ཆོས་ལ་ཡོང་གི་འདུག་འོ་དེ་དང་དེ་རེད། གཅིག་པ་རེད། གཅིག་དེ་འདྲའི་གི་ང་ཚོ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་ངེས་པར་དུ་ཤེས་དགོས་གི་རེད། འོ་དེ་རེད། མ་གཏོགས་ངས་དེ་ཅིག་དེ་ཤེས་པ་ཙམ་གྱིས་ང་ལ་དེ་ནི་སེམས་ལ་ཡང་དེ་ནི་དཀའ་ངལ་ཡོང་གི་འདུག་ཟེར་བ་དེ་ཙམ་ཡིན་ན། འོ་དེ་ནམ་ཞིག་གི་ཚེ་ན་དངོས་སུ་མྱོང་བའི་སྐབས་ལ་ག་རེ་བྱེད་དགོས། འོ་ད་དེ་འདྲ་ཞིག་རེད། ཡ་ད་དེ། ཡ་ད་འདི་འདྲ་རེད། ད་བསྲུང་བའི་ཕན་ཡོན་འདི་རེད། ད་བསྲུང་དགོས་པའི་རྒྱུ་མཚན་འདི་དེ་རེད་ཟེར། བྱས་ཙང་། སོ་སོ་ག་རེ་རེད་ཟེར། ཁྱེད་རང་གི་སེམས་ཡག་པོ་མ་བསྲུངས་པ་ཡིན་ན། དམྱལ་བ་བསྡུས་འཇོམས་ལ་སོགས་པའི་དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་བྱེད་ཀྱི་རེད། རྒྱུ་མཚན་དེ་རེད། བསྲུང་དགོས་པའི་རྒྱུ་མཚན་དོན་དག་ང་ཚོ་སེམས་བསྲུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། ཁྱེད་རང་སྡུག་བསྔལ་འདོད་ཀྱི་མི་འདུག་ཨ་ཟེར། སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་སོ་སོ་སེམས་བསྲུང་དགོས་ཀྱི་རེད་མ་གཏོགས་སེམས་མ་བསྲུང་བ་ཡིན་ན་སེམས་ལ་བརྟེན་ནས་དེ་ནས་སྡུག་བསྔལ་མྱོང་ཡག་གི་རྒྱུ་དཔག་ཏུ་མེད་པ་བསགས་འགྲོ་གི་རེད། རྒྱུ་མཚན་དེ་རེད་དེ། ཁྱེད་རང་བདེ་བ་འདོད་ཀྱི་ཡོད། སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་ཁྱོད་རང་སེམས་དེ་ཡག་པོ་བསྲུང་དགོས་ཀྱི་རེད། དོན་དག་དེ་རྒྱུ་མཚན་དེ་ལ་ཐུག་འགྲོ། ད་དེ། ད་གསུམ་པ་བསྲུང་བའི་ཕན་ཡོན་འདི་རེད། ད་སེམས་བསྲུངས་པ་ཡིན་ན་ད་ཕན་ཡོན་ག་རེ་ཡོད་རེད་ཟེར་བ་ཡིན་ན། སྐྱོབ་པ་འདི་འདྲའི་གནད་ཆེ་ན། སོ་སོ་གི་སེམས་ཡག་པོ་བསྲུང་། སེམས་འདི་ལམ་ཀ་ཡག་པོ་ཅིག་སེམས་དྲང་པོ་ཅིག་གཡོ་སྒྱུ་གི་དབང་དུ་མ་སོང་བ་ཅིག་ངོ་ལྐོག་རྒྱབ་མདུན་མེད་པ། ངོ་ཚ་ཁྲེལ་གཞུང་། འོ་ངོ་ཚ་ཤེས་པ་ག་རེ་ཟེར། ངོ་ཚ་མེད་པ་དང་ཁྲེལ་མེད་པ་ལ་སོགས་པ་དེ་འདྲའི་གི་དབང་དུ་མ་བཏང་བ་ཅིག་སོ་སོ་གི་སེམས་ཡག་པོ་ཅིག་བསྲུངས་པ་ཡིན་ན། སྐྱོབ་པ་འདི་འདྲའི་གནད་ཆེ་ན། སོ་སོ་གི་སེམས་འདི་དེ་འདྲའི་བརྟན་པོ་གནས་ཐུབ་པ་ཡིན་ན། སྐྱེ་བོ་ངན་པའི་ཁྲོད་དུ་གནས་སམ། འོ་སོ་སོ་གི་དཔེ་དེ་ནས་སྐྱེ་བོ་དེ་འདྲའི་གི་ཅིག་འོ་སྐྱོབ་པ་མ་རུང་བ་དེ་འདྲའི་གི་དཔེ་ཅིག་ཨ་ནི་ཅིག་ལོག་ལྟ་ཅན་དང་འོ་ད་ལ་སོགས་པ་ཆོས་ལ་སྐུར་བ་འདེབས་བསྡད་མཁན་ལ་སོགས་པ་དང་། ད་དེ་ནང་བཞིན་གི་གཡོ་སྒྱུ་ཁྲམ་གསུམ་ལ་སོགས་པ་བྱས་བསྡད་མཁན། འོ་ད་དེ་འདྲའི་གི་ཅིག་གཡོ་འདྲ་མི་འདྲ་བྱས་བསྡད་མཁན་དེ་འདྲའི་གི་མི་ཚོགས་མང་པོ་ཅིག་གི་མཉམ་དུ་སོ་སོ་འགྲོ་བསྡད་པ་ཡིན་ན་ཡང་། དེ་ལ་དེའི་མཉམ་དུ་གནས་པའམ། བུད་མེད་ཁྲོད་ན་གནས་ཀྱང་རུང་། འོ་དེ་རེད། ད་ང་ཚོ་ཨ་ནི་སྐྱེས་པའི་དེ་ནི་སྐྱེས་པ་ཅིག་ཡིན་པ་ཡིན་ན་སོ་སོ་གི་ཨ་ནི་རྒྱུད་ལ་ཡ་དེ་ནི་ཚུལ་ཁྲིམས་དང་དེ་འདྲ་ཡོད་དེ་ཉིད་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་ཅིག་བུད་མེད་མང་པོ་ཅིག་གི་མཉམ་དུ་འགྲོ་བསྡད་པ་ཡིན་ན་ཡང་སོ་སོ་གི་བསླབ་པ་དེ་ཏག་ཏག་སྲུང་ཐུབ་ཀྱི་ཡོད་རེད། ད་དེ་ནང་བཞིན་བུད་མེད་ལ་ཕར་བཞག་པ་ཡིན་ན་གཅིག་པ་རེད། བུད་མེད་རྟེན་ཅིག་གིས་སོ་སོ་ལ་ཨ་ནི་ཁྱིམ་པའི་སྡོམ་པ་ཡིན་པ་ཡོད་པ་ཡིན་ན་འགྲིག་གི་འདུག་རབ་བྱུང་གི་སྡོམ་པ་ཡོད་པ་ཡིན་ན་ག་རེ་ཡོད་པ་ཡིན་ན་ཡང་སྐྱེས་པ་མང་པོ་ཞིག་གི་མཉམ་དུ་འགྲོ་བསྡད་པ་ཡིན་ན་ཡང་སོ་སོ་གི་སེམས་དེ་ཏག་ཏག་སྲུང་བསྡད་པ་ཡིན་ན་སོ་སོ་གི་དེ་ནི་ཅིག་རྒྱུད་ཀྱི་དེ་ནི་སྡོམ་པ་དང་དམ་ཚིག་ལ་སོགས་པ་ལ་ཅིག་དེ་ནི་ཁ་རེ་ན་རེ་འགྲོ་གི་མ་རེད། ཏག་ཏག་གསུང་ཐུབ་ཀྱི་རེད་ཟེར། བུད་མེད་ཁྲོད་ན་གནས་ཀྱང་རུང་། སྡོམ་བརྩོན་བསྟན་པ་ཉམས་མི་འགྱུར། བྱས་ཙང་ཅིག་སྡོམ་པ་དང་ལྡན་པའི་གང་ཟག་ཅིག་ཡིན་པ་ཡིན་ན་ཡང་སོ་སོ་གི་སྡོམ་པ་ཉམས་གི་མ་རེད། དོན་དུ་སྡོམ་བརྩོན་བསྟན་པ་སོ་སོ་གི་སྡོམ་པ་དང་བརྟན་པོ་སྲུང་ཐུབ་ཀྱི་རེད། ཨ་ནི་སོ་སོ་གི་དེ་ཁྲིམས་དང་ཉེས་པ་དེ་ཚོ་དང་ཉེས་པ་དེ་ཚོ་ཡོང་གི་མ་རེད། ཁྲིམས་འགལ་བྱེད་གི་མ་རེད། འོ་ད་ཕན་ཐོགས་དེ་འདྲ་ཅིག་ཡོད་རེད། ད་དེ་ནང་བཞིན་གྱི་ང་ཚོ་སྡོམ་པ་མེད་མཁན་ཅིག་ཡིན་པ་ཡིན་ན་སོ་སོ་གི་སེམས་དེ་དྲང་པོ་སྲུང་ནས་བསྡད་བསྡད་པ་ཡིན་ན། དེ་ལ་གཡོ་སྒྱུ་ཁྲམ་གསུམ་གྱི་ལས་ཀ་ཡོང་གི་མ་རེད། གཡོ་སྒྱུ་ཁྲམ་གསུམ་གྱི་ལས་ཀ་མ་ཡོང་ན་བྱ་བ་སྡིག་སྐྱ་བྱེད་གི་མ་རེད། བྱ་བ་སྡིག་སྐྱ་མ་བྱས་ན་ལས་སྡིག་པ་བསགས་གི་མ་རེད། ལས་སྡིག་པ་མ་བསགས་ན་སོ་སོ་ཚེ་འདི་དང་ཕྱི་མ་ཚང་མ་ལ་ཡང་ལས་ཅིག་ཡོད་ན་ལམ་ཅིག་ཡོད་ཟེར་ཡ་དེ་དེ་ཡོང་གི་རེད། ཡ་ད་དེ་འདྲ་རེད། དཔེ་ཡག་པོ་འདུག་ད་སེམས་བསྲུང་བ་ལ་དྲན་པ་ལྷུར་བླང་བ། འོ་འདིར་ད། ད་སེམས་བསྲུང་བ་ལ་དྲན་པ་ལྷུར་བླང་བ། བདག་གི་རྙེད་དང་བཀུར་སྟི་དང་། ལུས་དང་འཚོ་བ་མེད་སླ་ཞིང་། དགེ་བ་གཞན་ཡང་ཉམས་སླ་ཡིས། སེམས་ནི་ནམ་ཡང་ཉམས་མི་བྱ། འོ་ད་དེ་དཔེ་མི་སྲིད་ཡག་པོ་འདུག་བདག་གིས་སོ་སོ་ལ་རྙེད་པ། འོ་ཅིག་རྙེད་པ་དེ་ནི་དཔེ་ཅིག་རྒྱུ་དཔལ་འབྱོར་ལ་སོགས་པ་དེ་འདྲ་དང་། དེ་ནི་བཀུར་སྟི་སོ་སོ་ལ་ཅིག་ཞབས་ཏོག་སྒྲུབ་མཁན་དང་འཁོར་ལ་སོགས་པ་འོ་དེ་ཚོ་དང་། དེ་ནི་སོ་སོ་གི་ལུས་དང་། དེ་ནི་ད་འཚོ་བའི་ད་ཅིག་འཚོ་བའི་མཐུན་རྐྱེན་ལ་སོགས་པ་དེ་ཚོ་ཅིག་ཁོ། གར་ས་ང་ཚོ་ཡིན་ན་ཡང་ཅིག་ཁོར་འགྱུར་བ་འགྲོ་བའི་རང་བཞིན་ཅན་ཅིག་ཡིན་སོང་ཙང་ཁོ་ཡང་སྐབས་སྐབས་ལ་མེད་པ་ཆགས་འགྲོ་གི་རེད། ཡིན་ན་ཡང་ད་ལྟའི་སྤྱི་བཏང་གི་ཆ་ནས་ད་དངོས་གནས་ང་ཚོ་ལ་ཡང་ཅིག་མེད་མི་རུང་བ་འགྲོ་གི་ཅིག་རེད། ད་ཁོ་མེད་པ་ཆགས་ན་ཡང་དེ་ཙམ་གྱི་ཕངས་སེམས་ཤུགས་ཆེན་པོ་བྱེད་དགོས་ཡ་ཅིག་ཡང་མ་རེད། ད་ག་ནང་བཞིན་ལུས་དང་འཚོ་བ་ལ་སོགས་པ་མེད་པ་ཆགས་པ་ཡིན་ན་ཡང་དེ་ཙམ་གྱི་ཅིག་ཧ་ཅང་གི་དེ་ནི་ཅིག་ཡང་མེད་པ་ཆགས་ཡ་ནང་ནས་མེད་པ་ཆགས་ཡ་སྡུག་ཤོས་ཅིག་རེད་པས་ཟེར་ན་མ་རེད། ཉམས་ཡ་གི་ནང་ནས་ཉམས་པ་སྡུག་ཤོས་ཅིག་མ་རེད། ད་དེ་ནི་ཅིག་དགེ་བ་གཞན་ཡང་ཉམས་སླ་ཡིས། འོ་དེ་ནི་ཅིག་སོ་སོ་གི་ཡང་དགེ་བ་གཞན་ལུས་ངག་གི་དགེ་བ་འདྲ་བོ་དེ་འདྲ་ཡང་ཅིག་འོ་དེ་འདྲ་ཡིན་པ་ཡིན་ན་འོ་དེ་ལ་སོགས་པ་དེ་འདྲ་ཅིག་ཉམས་སོང་པ་ཡིན་ན་ཡང་དེ་འོ་ད་ཅིག་འོ་ཟེར་རེད་ལབ་འོ་ད། སེམས་ནི་ནམ་ཡང་ཉམས་མི་བྱ། འོ་ད་སོ་སོ་གི་སེམས་ད་གཙོ་བོ་ད་ནི་བྱང་ཆུབ་ཀྱི་སེམས། འོ་ད་དེ་ནམ་ཡང་ཉམས་བཅུག་གི་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་ཀྱིས་མཚོན་པའི་སོ་སོ་གི་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་སྐྱབས་འགྲོ་དང་སོ་སོ་གི་དགེ་བའི་བཤེས་གཉེན་ལ་དད་པ་དང་དཀོན་མཆོག་ལ་དད་པ་དང་ལས་འབྲས་ལ་ཡིད་ཆེས་དང་། འོ་དེ་ནས་བདེན་བཞི་ལ་ཡིད་ཆེས་དང་འོ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་འོ་ད་དེ་ལ་སོགས་པ་དེ་ནམ་ཡང་ཉམས་བཅུག་གི་ཡོད་མ་རེད་ཟེར་བ་རེད། ད་དེ། དེ་ཉམས་སོང་ན་ག་རེ་ཡོད་རེད་ཟེར་དུས་ད་གི་གང་མ་དེ་ཚོ་ཉམས་པ་ཡིན་ན་ང་ཚོ་ཚེ་འདི་ལ་གྱོང་ཤུགས་ཆེན་པོ་ཅིག་རག་གི་རེད་མ་གཏོགས། འོ་དེ་ནི་ཕྱི་མ་རྣམས་སུ་ནི་ང་ཚོ་སྐྱེ་བ་ནས་ཚེ་རབས་ཚང་མ་ལ་གྱོང་རག་ཡ་དེ་འདྲ་ཡོད་མ་རེད། སོ་སོ་གི་སེམས་ཀྱི་དགེ་བ་སྟོབས་ཆེན་པོ་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་འདྲ་ཅིག་ཉམས་བཅུག་བཞག་པ་ཡིན་ན་ད་དངོས་གནས་དྲང་གནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སོ་སོ་ལ་འོ་དེ་ནི་གྱོང་ཆེན་པོ་རག་གི་ཡོད་རེད། འོ་དེ་ཆ་ནས་སེམས་ནི་ནམ་ཡང་ཉམས་མི་བྱ། འོ་ད་དེ་གསུང་གོ། བྱང་ཆུབ་ཀྱི་སེམས་དེ་དུས་ནམ་ཡང་ཉམས་བཅུག་གི་ཡོད་མ་རེད། འོ་དེ་དངོས་སུ་དེ་གོ་དགོས། ད་དེ་ནི་དེ་ཤུགས་ལ་ད་གི་སྐྱབས་འགྲོ་ལ་སོགས་པ་དེ་ཚོ་ཚང་མ་ཡང་འོ་ཉམས་བཅུག་གི་ཡོད་མ་རེད། དོན་དག་སོ་སོ་གི་སེམས་དེ་མི་མཐུན་ཕྱོགས་ཀྱི་སོ་སོ་གི་སེམས་དེ་ཁྱོན་ནས་འོ་ཉམས་པར་བྱེད་བཅུག་གི་ཡོད་མ་རེད། འོ་འདོད་ཆགས་ཁོང་ཁྲོ་ལ་སོགས་པའི་དབང་དུ་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད། འོ་ད་དེ་རེད་དེ། ད་དེ་ཡན་ཆོད་དེ་ག་ག་རེ་རེད་ཟེར་དུས་ཁ་སང་ང་ཚོ་འདི་གང་འདི་ལ་ཡུལ་གྱི་རྩ་བའི་གི་ས་བཅད་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་གང་ལ་འདི་ཡིན་པ། ཨ་ནི་138་ཀྱི་ནང་ལ་ག་རེ། བསླབ་པ་བསྲུང་བའི་ཐབས་སེམས་བསྲུང་བ་ཟེར་གྱི་འདུག་སོ་སོ་གི་ཅིག་ཚུལ་ཁྲིམས་ལ་སོགས་པའི་དེ་ནི་བསླབ་པ་དང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དང་། ད་བྱང་ཆུབ་སེམས་དཔའི་སྡོམ་པའི་གི་རྩ་ལྟུང་དང་ཉེས་བྱས་དང་སྒྲུབ་པའི་བསླབ་བྱ་ལ་སོགས་པ་དེ་ཚོ་ཏག་ཏག་ཅིག་བསྲུང་ཐུབ་པ་ལ། དེ་གི་ཐབས་དེ་ག་རེ་ཟེར། བསླབ་པ་བསྲུང་བའི་ཐབས་དེ་ག་རེ་རེད། སོ་སོ་གི་སེམས་དེ་ཡག་པོ་བསྲུང་ཐབས་བྱེད་དགོས་དགོས་རེད་ཟེར་ནས་འོ་ཞིག་ཅིག་གསུངས་སོང་ཨ། འོ་དེ་འདི་བསླབ་པ་བསྲུང་བའི་ཐབས་སེམས་བསྲུང་བ། འོ་ད་འདི་ཡན་ཆོད་དེ་གི་བསླབ་པ་བསྲུང་བའི་ཐབས་དེ་ལ་སོ་སོ་གི་སེམས་ཡག་པོ་བསྲུང་དགོས་དགོས་རེད་ཟེར། འོ་འདི་ཡན་ཆོད་དེ་གི་དེ་འདྲའི་ཅིག་གསུང་དགོས་རེད། ད་འདི་འོག་མ་དེ་ཚོ་གི་ད་འདི་ས་བཅད་གཉིས་པ་དེ་རེད་དེ། འོ་ན་སོ་སོ་གི་བསླབ་པ་བསླབ་ཁྲིམས་ཡག་པོ་དང་སོ་སོ་གི་ཉམས་ལེན་ཡག་པོ་ཡོང་བ་ལ་སོ་སོ་གི་སེམས་དེ་སྤུས་དག་པོ་བསྲུང་ཐབས་བྱེད་དགོས་དགོས་རེད། བསླབ་པ་བསྲུང་བའི་ཐབས་དེ་ལ་སེམས་བསྲུང་ཐབས་དེ་གསུངས། ད་འོ་ན་སེམས་དེ་ག་འདྲ་བྱས་ནས་བསྲུང་དགོས་རེད། ཐབས་ལམ་ག་འདྲ་ཅིག་ལ་བརྟེན་ནས་བསྲུང་དགོས་དགོས་རེད། འོ་སེམས་བསྲུང་ཐབས་དེ་ལ་ཡང་ང་ཚོ་སོ་སོ་དེ་ཕྱི་ལོགས་ལ་ཐབས་ཤེས་བྱེད་དགོས་ཀྱི་མ་རེད། གཙོ་བོ་གཙོ་བོ་སོ་སོ་གི་སེམས་ཀྱི་ནང་ལོགས་ལ་ང་ཚོ་སེམས་སྲུང་བ་གི་ཁོ་རང་གི་ཅ་ལག་དུ་མ་སོང་ན་སེམས་སྲུང་ཡག་གི་ཁོ་རང་གི་འོ་དེ་ནི་ཅ་ལག་ཁོ་རང་ཡོད་དེ། ང་ཚོ་རང་ཆས་སུ་ཡོད་དེ་རེད། ང་ཚོ་དེ་བེད་སྤྱོད་བཏང་མ་བཏང་རེད་མ་གཏོགས་ཁོ་རང་གི་ནང་ལོགས་ལ་ཡོད་རེད། དཔེར་ན་ང་ཚོ་འདི་ཁ་པར་དེ་ཚོའི་ནང་ལོགས་ལ་ཁོ་ལས་ཀ་འདྲ་མི་འདྲ་འདུག་ཡིན་ན་ཁོ་དེ་བེད་སྤྱོད་བཏང་ཤེས་མི་ཤེས་ཀྱི་དབང་གིས་ཨ་ནི་ཁོ་དེ་འདྲའི་འདྲ་བོ་བྱས་ནས་ཁོ་མེད་པ་དང་ཆགས་འགྲོ་གི་ཡོད་རེད་མ་གཏོགས། བེད་སྤྱོད་ཅིག་བཏང་སོང་ན་འདི་ནང་ལ་ཡོད་པའི་ལས་ཀ་འདྲ་མི་འདྲ་བྱེད་ཡ་འདུག་དེ་ནང་བཞིན་གྱི་འདི་ཚོ་དེ་ཚད་གི་མ་རེད། ང་ཚོ་གི་སེམས་པའི་གི་ཡོན་ཏན་ཟེར་ཡ་དེ་དཔེ་ཁྱོན་ནས་མཐའ་དང་མུ་མེད་པ་ཞིག་དེ་རང་རང་སོ་སོ་གི་དེ་བེད་སྤྱོད་ཅིག་བཏང་ཐུབ་སོང་པ་ཡིན་ན་ད་ཚེ་འདི་དང་ཕྱི་མ་དང་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་འོ་དེ་འདྲ་གི་བེད་སྤྱོད་རྒྱ་ཆེན་པོ་བཏང་ཡ་ཡོད་རེད་བ། འོ་དེ་ནང་བཞིན་གྱི་སོ་སོ་གི་སེམས་སྲུང་བའི་ཐབས་ལམ་དེ་སོ་སོ་གི་སེམས་ཀྱི་ནང་ལོགས་ལ་དེའི་ཐབས་ལམ་དེ་ཡོད་དེ་རེད་ཟེར། སེམས་གྲུབ་ཙམ་ནས་ཁོ་རང་རང་ཆས་སུ་ཡོད་དེ་རེད། ད་དེ་ག་རེ་རེད། སེམས་སྲུང་བའི་ཐབས་ལམ་ག་རེ་བེད་སྤྱོད་གཏང་དགོས་རེད་ཟེར། དྲན་པ་དང་ཤེས་བཞིན་གཉིས་བེད་སྤྱོད་གཏང་དགོས་རེད། དྲན་པ་དང་ཤེས་བཞིན་གཉིས་དེ་ཕྱི་ལོགས་ལ་ཡོད་མ་རེད། སོ་སོ་གི་འདི་ནི་ནང་གི་བསམ་བློ་གི་འཁྱེར་སོ་ཅིག་བསམ་བློ་ག་རེ་བསམ་བློ་ནང་ལ་ཡོད་རེད། འོ་དེ་བེད་སྤྱོད་གཏང་དགོས་རེད་ཟེར་བ་ད། རེད། ང་ཚོ་འདི་ཁ་པར་འདི་ནང་ལ་ལས་ཀ་འདྲ་མི་འདྲ་བྱེད་དུས། ཁ་པར་གི་ནང་ལས་ཀ་འདི་འདྲ་འདི་འདྲ་བྱེད་ཡོད་རེད་ཟེར་ཏེ་ཁ་པར་གི་ཕྱི་ལོགས་ལ་ཚིག་ན་རག་གི་མི་འདུག་ཡ། ངེས་པར་དུ་འདི་ག་རེ་ཟེར་ཁོ་ཁ་པར་གི་ནང་ལོགས་ལ་ཁོ་དེ་སྔོག་ཤེས་དགོས་འདུག་དེ་ཚོ་ཚང་མ་དེ་ཁ་པར་གི་ནང་ལོགས་ལ་བསམ་བློ་བཏང་བའི་ཐོག་ནས་དེ་ནས་སོ་སོ་དེ་གི་ཅིག་གནས་སྟངས་དང་དེ་ཚོ་ཡག་པོ་ཅིག་ཤེས་སོང་ན་གང་ཨ་ནི་ཁ་པར་གི་ནང་ལོགས་ནས་ཁོ་དེ་ལས་ཀ་ཚང་མ་དང་ཅིག་དེ་ཚོ་ཚང་མ་དེ་སྟོན་ཡོང་གི་འདུག་འོ་དེ་ནང་བཞིན་གི་སོ་སོ་གི་ནི་སེམས་དེ་བེད་སྤྱོད་ཡག་པོ་ཅིག་བཏང་ཤེས་སོང་པ་ཡིན་ན་ད་དེའི་ནང་ནས་ཅིག་ཚང་མ་དེ་ཚེ་འདི་དང་ཕྱི་མ་ཚང་མ་གི་བདེ་སྐྱིད་སྒྲུབ་ཡག་གི་ཐབས་ལམ་ཚང་མ་དེ་ནས་ཡར་སྟོན་ཡ་ཡོད་རེད་ད། སངས་རྒྱས་སྒྲུབ་ཡག་གི་དེ་ནི་དཔེ་ཅིག་ཅ་ལག་དེ་ཚོ་ཚང་མ་ཡང་ཁོ་ང་ཚོ་གི་སེམས་ཀྱི་ཐོག་ནས་ཡར་སྟོན་ཡ་ཡོད་རེད། ཐར་པ་ཐོབ་བྱེད་ཀྱི་དེ་ནི་དཔེ་ཅ་ལག་དེ་ཚོ་ཚང་མ་ཡང་སེམས་ཀྱི་ནང་ལོགས་ནས་སྟོན་ཡ་ཡོད་རེད། འོ་ཡ། ད་སྡུག་ག་སྡུག་ག་སྡུག་ག་བྱེད་པ་ནི་དཔེར་ན་འདི་ཚོའི་ནང་ལོགས་ལ་ཡང་དཔེ་སོ་སོ་དཔེ་དེ་རྣམ་གཡེང་དང་ཆགས་སྡང་རྨོངས་གསུམ་གྱི་དེ་མགོ་འཁོར་ཡ་དེ་ཚོ་ཡང་དེ་ཚོ་ལ་དཔེ་ཅིག་གནས་ནས་ཅིག་དེ་ཚོ་ལ་ལྟ་ན་ཡང་སོ་སོ་དཔེ་དེ་ནང་དཔེ་ཁྱོན་ནས་དུས་ཚོད་འཕྲོ་བརླག་དང་མིག་འཕྲོ་བརླག་དང་སྒོར་མོ་འཕྲོ་བརླག་འོ་ད་དེ་དཔེ་སོ་སོ་གི་རྒྱུད་ལ་ཆགས་སྡང་རྨོངས་གསུམ་ཚང་མ་དེ་ནས་སྐྱེས་དེ་ཡ་དེ་འདྲ་གི་ཡང་མང་པོ་དེ་ནས་བེད་སྤྱོད་བཏང་ཡ་ཡོད་རེད་བ། འོ་དེ་ནང་བཞིན་གྱི་ཡང་སོ་སོ་གི་སེམས་ཀྱི་སྒང་ལ་སྡུག་ག་ཕྱོགས་ནས་ཡང་དམྱལ་བ་ལ་སྐྱེ་བྱེད་ཀྱི་རྒྱུ་རྐྱེན་ཚང་མ་དེ་སེམས་ཀྱི་སྒང་ནས་འོ་དེ་ནས་ཡང་བེད་སྤྱོད་བཏང་ཡ་ཡོད་རེད་དེ། འོ་ད་དེ་འདྲ་ཅིག་རེད། ང་ཚོ་གི་སེམས་དེ་ཁོ་བེད་སྤྱོད་ཅིག་བཏང་ཤེས་སོང་ན་དེ་འོ་དེ་འདི་སྒང་ལ་ཡ་ད་ངས་འདི་ཡ་ང་ཚོ་བསླབ་པ་ཡག་པོ་སྲུང་དགོས་ཀྱི་ཡོད་རེད། སྤྱོད་པ་ཡག་པོ་བྱེད་དགོས་ཀྱི་རེད། ལུས་ངག་ཡིད་གསུམ་གྱི་སྤྱོད་པ་ཡག་པོ་བྱེད་དགོས། ལུས་ངག་ཡིད་གསུམ་གྱི་སྤྱོད་པ་ཡག་པོ་བྱེད་པ་ལ་ག་རེ་བྱེད་དགོས་རེད། གཙོ་བོ་དེ་སོ་སོ་གི་སེམས་དེ་ཡག་པོ་སྲུང་དགོས་ཀྱི་རེད། སེམས་དེ་བདག་པོ་ཡག་པོ་རྒྱབ་དགོས་ཀྱི་རེད། རིམ་པ་གཉིས་པ་དེ། བསླབ་པ་སྲུང་བའི་ཐབས། སྤྱོད་པ་ཡག་པོ་སྤྱོད་ལམ་ཡག་པོ་ཡོང་བའི་ཐབས། སེམས་གཙོ་བོ་དེ་སེམས་སྲུང་ཐབས་བྱེད་དགོས་ཀྱི་རེད། དེ་གཅིག་སོང་། ད་འོ་ན་སེམས་ག་འདྲ་བྱས་ནས་སྲུང་དགོས་ཀྱི་རེད། འོ་སེམས་དེ་སྲུང་བ་ལ། སེམས་སྲུང་བའི་ཐབས་ལམ་དེ་ལ་དྲན་པ་དང་ཤེས་བཞིན་གྱི་ཐོག་ནས་སེམས་དེ་སྲུང་ཐབས་བྱེད་དགོས་ཀྱི་རེད། འོ་ད་འདི་མ་ཆོག་དེ་དེ་སྲུང་དགོས་རེད། ཡ་ད་འགྲིག་གི་འདུག་གཉིས་པ་སེམས་སྲུང་བའི་ཐབས་དྲན་པ་དང་ཤེས་བཞིན་སྲུང་བ་ལ་གཉིས་བྱས་ཙང་། སེམས་ཡག་པོ་སྲུང་ཐབས་དེ་ག་རེ་ལ་བརྟེན་ནས་སྲུང་དགོས་ཀྱི་རེད་ཟེར། དྲན་པ་དང་ཤེས་བཞིན་གྱི་ཐོག་ནས་སྲུང་དགོས། ད་ཁ་སང་དེ་ཞུ་ཡ་དེ་རེད། ད་འདི་གཞི་ནས་དཔེ་རིས་ཀྱི་ནང་ལ་མུ་གེ་སྒོམ་རྒྱབ་མྱི་མི་དེ་གི་ལག་པ་ལ་འོ་ཅིག་ལྕགས་ཀྱི་ཅིག་གི་ཐག་པ་ཅིག་བྱུང་། ཐག་པ་དེ་དྲན་པ་དང་ཆོས་མཚུངས་པ་རེད། ལྕགས་ཀྱུ་དེ་ཤེས་བཞིན་དང་ཆོས་མཚུངས་པ་རེད། ཁོ་ག་རེ་རེད་ཟེར་དུས་སྒང་ལ་གླང་པོ་ཆེ་ཁོ་ག་ས་ག་བ་ཤོར་འགྲོ་བ་ཡིན་ན་ཁོ་ཐག་པ་གིས་བཏགས་དགོས་གོ་རེད་བ། དེ་ནས་ཁོ་ཁ་མ་ཉན་ནས་ཕར་ཕར་ཚུར་ཚུར་ཚུར་སྐྱོད་ནས་དེ་ལམ་ཁ་ལ་དྲང་པོ་འགྲོ་མ་ཨ་ནི་འདི་ཕྱོགས་ལ་ཕར་འགྲོ་བསམ་ན་ལྕགས་ཀྱུ་གིས་འདི་ཕྱོགས་ནས་རྫོགས། ཨ་ནི་དེ་འདྲ་བྱས་ནས་རྫོགས། ད་ཁོ་དེ་འོ་དེ་ལྕགས་ཀྱུ་གིས་རྫོགས་ནས་དེ་འདྲ་བྱས་འོང་དུས་སྒང་ལ་ཨ་ནི་ཁོ་ད་ལྟ་ཅིག་ཚུར་འགྲོ་བྱེད་དགོས་ཡ་དང་འགྲོ་དགོས་ཡ་དང་འགྲོ་དགོས་ས་དང་ཁོ་བསྡད་དགོས་ས་ཏག་ཏག་དེ་ལ་ཁོ་གླང་པོ་ཆེ་དེ་བསྡད་ཀྱི་འདུག་ཨ་ཟེར། འོ་དེ་ནང་བཞིན་གྱི་ང་ཚོ་སོ་སོ་གི་སེམས་དེ་དྲན་པས་ཡག་པོ་བཟུང་། ཤེས་བཞིན་གྱི་བྱ་ར་བྱེད་ཀྱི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 ་བྱེད་ཡོང་དུས་སྒང་ལ་དེ་ནི་སེམས་དེ་ཏག་ཏག་ཅིག་སོ་སོ་བསྡད་དགོས་ས་དང་བྱེད་དགོས་ཡ་དེ་སྒང་ལ་ཡ་ཏག་ཏག་ཅིག་འགྲོ་ཐུབ་ཡ་ཅིག་དང་བྱེད་མ་དགོས་ཡ་དང་འོ་དེ་ནི་དྲན་མ་དགོས་པ་དེ་ཚོ་མ་འོ་དེ་ནི་མ་དྲན་པ་ཅིག་ཡོང་གི་རེད། འོ་དེ་རེད་ད། དེ་ལ་ཡང་བསྟན་པ་དང་བཤད་པ་གཉིས་འདུག་དང་པོ་མདོར་བསྟན་པ་དེ་ག་རེ་རེད། སེམས་སྲུང་འདོད་པ་རྣམས་ལ་ནི། ད་སེམས་དེ་ཡག་པོ་སྲུང་འདོད་མཁན་ཡོད་མཁན་དེ་ཚོ་གིས། སོ་སོ་གི་སེམས་སྲུང་བར་འདོད་མཁན་གྱི་གང་ཟག་དེ་ཚོ་གིས། དྲན་པ་དང་ནི་ཤེས་བཞིན་དག་འོ་དེ་ནི་དྲན་པ་དང་ཤེས་བཞིན་ལ་བརྟེན་དགོས་ཀྱི་ཡོད་རེད། དྲན་པ་དང་ནི་ཤེས་བཞིན་དག་ཐམས་ཅད་འབད་པས་སྲུངས་ཤིག་ཅེས། བྱས་ཙང་། དྲན་པ་དང་ཤེས་བཞིན་ལ་རྣམ་པ་ཐམས་ཅད་དུ་འབད་པ་ཆེན་པོ་གི་ཐོག་ནས་སོ་སོ་གི་སེམས་དེ་དེ་ནི་ངེས་པར་དུ་སྲུང་རོགས་གྱིས། བདག་ནི་དེ་ལྟར་ཐལ་མོ་སྦྱོར། རྒྱལ་སྲས་ཆེན་པོ་ཞི་བ་ལྷས་ང་ཚོ་ལ་ཡང་ད་ཁྱེད་རང་ཚོ་སྐུ་མཁྱེན། ཁྱེད་རང་ཚོ་སེམས་དེ་ཡག་པོ་ཅིག་སྲུང་རོགས་གྱིས། དེ་ཡང་དྲན་པ་དང་ཤེས་བཞིན་གྱི་ཐོག་ནས་རྣམ་པ་ཐམས་ ཆེད་དུ་སོ་སོ་གི་སེམས་དེ་འོ་དེ་ནི་ཅིག་དགེ་བའི་ཕྱོགས་ལ་ཡག་པོ་བཞག་མི་དགེ་བའི་ཕྱོགས་ལ་འགྲོ་མ་བཅུག་པ་བྱས་ནས་ཡག་པོ་ཅིག་སྲུང་རོགས་ཅིག་སྐུལ་ཅིག་ཟེར་ནས་ད་དངོས་གནས་དཔེ་ཕྱག་གཉིས་ཐལ་མོ་སྦྱར་ནས་ང་ཚོ་ལ་མ། ཁོང་གིས་དེ་གསུང་གི་རེད། དངོས་གནས་བྱས་ན་ཁོ་རང་ནི་དཔེ་དངོས་གནས་དྲང་གནས་ཉམས་རྟོགས་ཆེན་པོ་ཕེབས་ཚར་མཁན་དེ་འདྲ་ཅིག་རེད། འོ་ང་ཚོ་གི་སེམས་སྲུང་པ་ཡིན་ན་ཁོང་ལ་ནི་གལ་ཁུ་ཅིག་འོ་འདི་ཡོད་མ་རེད། དེ་ནི་ཡིན་ན་ཡང་དངོས་གནས་དྲང་གནས་ང་ཚོ་ལ་བརྩེ་བའི་དབང་གིས་མ་གཏོགས་ང་ཚོ་ལ་དེ་འདྲ་བྱས་པའི་ང་ཚོ་ཁོ་ལ་ཡང་ནི་འབུལ་བ་ཕུལ་དགོས་ཀྱི་མི་འདུག་ང་ཚོ་ད་ལྟ་ཁོང་གི་གསུང་རྩ་བ་ཆེན་པོ་འདི་ལ་ཡང་འདི་འདྲ་གི་ཅིག་བེད་སྤྱོད་ཅིག་བཏང་ཡ་རག་ཡོད་རེད། ད་ཡིན་ན་ཁོང་ལ་ཡང་ཅིག་དཔེ་ཐ་ན་ཅིག་ང་ཚོ་གསོལ་ཇ་ཕོར་པ་གང་འགྲོ་བ་ཡང་དེ་འདྲ་ཕུལ་དགོས་ཡ་མི་འདུག་འོང་དེ་ད་ཁོང་གིས་གང་གསུངས་པ་འདི་གི་དཔེ་ཅིག་ཚིག་འདི་འདྲའི་ཤོ་ལོ་ཀ་རེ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 ་ང་ཚོ་ལ་ཕན་ཐོགས་ཅིག་བསམ་བློ་ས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 ོ་གི་དེའི་གོ་སྐབས་དེ་ལེན་ཤེས་པ་དང་སོ་སོ་འདི་ལ་སློབ་སྦྱོང་བྱེད་དེ་གི་དོན་དག་ལ་བསམ་བློ་ཅིག་བཏང་པ་ཡིན་ན་དངོས་གནས་དྲང་གནས་སོ་སོ་ཅིག་སྡུག་སྐབས་ལས་ཐུག་པའི་སྐབས་ཅིག་ལ་ཡང་འདི་ཚོ་ལ་བསམ་བློ་ཅིག་བཏང་པ་ཡིན་ན་དངོས་གནས་དྲང་གནས་དོན་དག་མི་རོགས་པ་བྱེད་ཐུབ་ཡ་དེ་འདྲ་གསུངས་འདུག་ད་དུང་ཡང་ང་ཚོ་ལ་མ་ཁོང་རང་གི་ཕར་ཐུགས་རེ་གནང་ནས་ངེས་པར་དུ་སྐུ་མཁྱེན་ད་ཁྱོད་ཚོ་འོ་དེ་སེམས་དེ་ཡག་པོ་སྲུང་རོགས་གྱིས་ཟེར་འོ་དེ་འདྲ་གསུངས་འདུག་འོ་ད་དེ་འདྲ་གསུངས་ཡ། འོ་ད་དངོས་གནས་དྲང་གནས་དེ་ཚོ་གཅིག་པ་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ག་དེ་ཡིན་ན་དཔེ་དངོས་གནས་དྲང་གནས་ད་ཁྱེད་རང་ཚོ་སྐུ་མཁྱེན་ད་འོ་ནས། འོ་དེ་ནི་ཁྱེད་རང་ཚོ་དཔེ་རྒྱུད་ལ་ཅིག་ཆགས་སྡང་རྨོངས་གསུམ་འདྲ་བོ་དེ་ནི་བློ་སྡུག་ག་སྡུག་ག་དེ་ནི་སྐྱེ་ཡོང་བའི་སྐབས་ལ་ངའི་སྡོམ་པ་དེ་གཅིག་དྲན་རོགས་གྱིས། དེ་འདྲ་ཡང་ཆོག་གསུང་དགོས་རེད་བ་ལ། འོ་ད་ག་ནང་བཞིན་གྱི་དེ་ནི་ཅིག་ཁྱེད་རང་ཚོ་དེ་ནི་སློབ་སྦྱོང་ཡག་པོ་བྱེད་རོགས་གྱིས། གཙོ་བོ་དེ་དེ་ནི་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་བྱེད་རོགས་གྱིས། དུས་རབས་21པའི་ནང་པ་བྱེད་དགོས་འདུག་འོ་ད་དེ་མང་པོ་གསུང་དགོས་རེད་བ་ད་དེ་རེད། ཡ་ད་གཉིས་པ་བཤད་པ་རྒྱས་པར་བཤད་པ་དེ་ལ་གཉིས་འདུག་ཤེས་བཞིན་མེད་པའི་ཉེས་དམིགས། ཤེས་བཞིན་སྲུང་བའི་ཐབས་སུ་དྲན་པ་བསྲུང་ཚུལ་གསུངས་པའོ་ཟེར་བ་དེ་རེད། ད་ཤེས་བཞིན་ཟེར་བ་དེ་སོ་སོ་གི་འོ་དེ་ནི་བྱས་ཙང་སོ་སོའི་སེམས་ཁམས་ལ་ཡོད་པའི་ཤེས་བཞིན་དེ་བེད་སྤྱོད་མ་བཏང་ན། ད་དེ་དཔེ་ཧ་ཅང་གི་ཉེས་པ་ཆེན་པོ་རེད། ད་ཤེས་བཞིན་ཟེར་བ་དེ་ཡག་པོ་ཅིག་སོ་སོ་བེད་སྤྱོད་བཏང་བ་ལ་དེ་ལ་ག་རེ་དགོས་རེད་ཟེར། དྲན་པ་དེ་བརྟན་པོ་དགོས་ཀྱི་ཡོད་རེད། དྲན་པ་དེ་སྲུང་དགོས་ཀྱི་ཡོད་རེད། དྲན་པ་ཡག་པོ་ཅིག་སྲུང་པ་ཡིན་ན་དེ་ལ་བརྟེན་ནས་ཤེས་བཞིན་དེ་ཁོ་རང་བཞིན་གྱིས་ཡོང་གི་རེད། དང་པོ་ཤེས་བཞིན་མེད་པའི་ཉེས་དམིགས། ད་ཤེས་བཞིན་མེད་ན་ཉེས་དམིགས་དེ་ལ་ལྔ་འདུག་གཉིས་པ་ལྔ། དྲན་ཤེས་དང་བྲལ་ན་བྱ་བ་གང་ཡང་མཐུ་ཆུང་བ་དང་། དྲན་པ་དང་ཤེས་བཞིན་དུ་བྲལ་སོང་པ་ཡིན་ན་སོ་སོ་གི་སེམས་འདི་གཡེང་འགྲོ་གི་རེད། སོ་སོ་གི་སེམས་འདི་གཡེང་ནས་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན་བྱ་བ་དཔེ་ག་རེ་ཟ་རླབས་ཆེན་པོ་བྱེད་ཐུབ་ཀྱི་མ་རེད། ཤེས་རབ་རྣམ་དག་ཏུ་མི་འགྱུར་བ། འོ་སོ་སོ་གི་ཅིག་ཤེས་རབ་ཅིག་ཡོད་པ་ཡིན་ན་ཡང་ཤེས་རབ་དེ་སྤུས་དག་པོ་ཆགས་ཀྱི་མ་རེད། ཚུལ་ཁྲིམས་རྣམ་དག་ཏུ་མི་འགྱུར་བ། འོ་སོ་སོ་གི་ཅིག་ཚུལ་ཁྲིམས་དེ་འདྲའི་དེ་ཚོ་ཡང་ཡག་པོ་ཅིག་ཆགས་ཀྱི་མ་རེད། ད་ང་ཚོ་མི་སྐྱ་འདྲ་བོ་ཡིན་པ་ཡིན་ན་སོ་སོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཏག་ཏག་ཅིག་ཡང་སྲུང་ཐུབ་ཀྱི་མ་རེད། སྔོན་བསགས་པའི་དགེ་བ་ཐམས་ཅད་དུ་འཇིག་འགྲོ་གི་རེད། འོ་སོ་སོའི་སྔ་མ་ཅིག་དགེ་བ་ག་ཚོད་ཅིག་དགེ་རྩ་དེ་ཚོ་དེ་ཚོ་བསགས་ཡོད་པ་དེ་ཚོ་ཡང་མེད་པ་ཆགས་འགྲོ་གི་ཡོད་རེད། སྔར་མ་བྱས་པའི་དགེ་བ་འགྲུབ་པའི་གེགས་བྱེད་པ། དགེ་བ་གསར་པ་གསར་པ་བསགས་པ་ལ་ཡང་འོ་དེ་ནི་ཁྱོན་ནས་གེགས་མང་པོ་སླེབས་ནས་ཁྱོན་ནས་འགྲུབ་མ་བཅུག་པ་དེ་འདྲ་ཡོང་གི་རེད། དང་པོ་དྲན་པ་དང་ཤེས་བཞིན་བྲལ་ན་བྱ་བ་གང་ཡང་མཐུ་ཆུང་བ་ཟེར། ད་དེ་ས་བཅད་ལ་འགྲེལ་བཤད་དུ་ཞུས་ཚར་ཡིན། ད། ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་པ། དེ་དཔེ་བཞག་གི་འདུག་དཔེར་ན། ང་ཚོ་འཇིག་རྟེན་གྱི་བྱ་བ་ཚོང་ལ་སོགས་པ་དང་ད་ཞིང་ཁ་ལ་སོགས་པ་གི་དེ་འདྲ་ཅིག་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། མི་དེ་གཟུགས་པོ་དེ་ནད་པ་ནད་རྐྱང་ཅིག་ཡིན་པ་ཡིན་ན། མི་དེ་གི་འཇིག་རྟེན་གྱི་བྱ་བ་གང་ཡང་དཔེ་བྱེད་ཐུབ་ཀྱི་མ་རེད། གལ་སྲིད་ཉི་མ་གཅིག་བྱས་པ་ཡིན་ན་ཡང་ཅིག་ནུས་པ་ཆེན་པོ་ཅིག་དང་སྤུས་དག་པོ་ཅིག་བྱེད་ཐུབ་ཀྱི་མི་འདུག་ཨ་ཟེར། དེ་དཔེ་རེད་དཔེ། སོ་སོ་ང་ཚོ་གི་ལུས་པོ་དེ་ལ་ན་ཚ་ཞིག་ཆེན་པོ་ཡོད་པ་ཡིན་ན་དེ་དངོས་གནས་དྲང་གནས་རེད། དཔེར་ན་ང་རང་འདྲ་བོ་ཡིན་པ་ཡིན་ན་དཔེ་ལུས་པོ་ནད་པ་ནད་རྐྱང་ཡིན་ཡ་དེ་གི་ད་ཅིག་དཔེ་ཅིག་སོ་སོ་གི་ཅིག་འདི་འདྲ་ལ་སློབ་སྦྱོང་བྱེད་ཅིག་ཉམས་ལེན་འདྲ་བོ་ཅིག་བྱེད་དེ་འདྲ་བྱེད་པ་ཡིན་ན་ཡང་ལུས་པོ་གི་ཐོག་ནས་ལས་སླ་པོ་གི་ཐོག་ནས་ཅིག་འདི་བྱེད་བཅུག་གི་མི་འདུག་ད་ག་ནང་ཅིག་གི་ཅིག་ཤག་གི་ནང་ལོགས་ལ་ཡ་ཅིག་སོ་སོ་ཅིག་ཟ་མ་བཟོ་དགོས་ཡ་འདྲ་བོ་དང་ཅིག་གོས་ལོག་འཁྲུ་དགོས་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ལས་སླ་པོ་གི་འཁྲུ་ཐུབ་གི་མི་འདུག་ག་རེ་རེད་ཟེར་དེ་ཁོ་གཟུགས་པོ་ཐག་པོ་མེད་སོང་ཙང་འོ་དེ་གི་དཔེ་དཀའ་ལས་ཞེ་པོ་འདུག་དེ་དངོས་གནས་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་གི་འདུག་སོ་སོ་གཟུགས་པོ་དང་ཐག་པོ་མེད་སོང་ཙང་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ན་ལས་སླ་པོ་བྱེད་ཐུབ་གི་མི་འདུག་ཡ། འོ་དེ་འདྲ། འོ་དེ་དཔེ་བཞག་དགོས་རེད། དཔེ། ལས་རྣམས་ཀུན་ལ་མཐུ་མེད་ལ། མཐུ་མེད་པ། དེ་དཔེ་རེད། ཚིག་རྐང་དང་པོ་ཉིད་དུ་ད། དེ་བཞིན་རྨོངས་པས་སེམས་དཀྲུགས་པ། ལས་རྣམས་ཀུན་ལ་མཐུ་མེད་དོ། འོ་དེ་ནང་བཞིན་དུ། སོ་སོ་གི་ལུས་ཀྱི་ན་ཚ་ནང་བཞིན་གྱི་སོ་སོ་གི་སེམས་ཀྱི་ན་ཚ་གཙོ་བོ་ག་རེ་རྨོངས་པ་མི་ཤེས་པ་མ་རིག་པ་རེད། དེ་གིས་མཚོན་པའི་རྨོངས་པ་མ་རིག་པ་ལ་སོགས་པའི་འོ་འདོད་ཆགས་ཁོང་ཁྲོ་ང་རྒྱལ་འོ་དེ་ཚོ་གིས་སོ་སོ་གི་སེམས་དེ་དཀྲུགས་ཏེ་སོ་སོ་གི་འོ་སེམས་དེ་དེ་ཚོ་དབང་དུ་བཏང་བཞག་པ་ཡིན་ན། ད་སོ་སོ་གི་ལས་ག་འདྲ་ཅིག་ཡིན་པ་ཡིན་ན་འོ་དེ་ནས་དགེ་བ་ག་འདྲ་ཅིག་བྱས་པ་ཡིན་ན་ཁྱོན་ནས་སྒྲུབ་ཐུབ་ཀྱི་མ་རེད། ལས་རྣམས་ཀུན་ལ་མཐུ་མེད་དོ། བླང་དོར་གྱི་གནས་ག་འདྲ་ཅིག་ལ་ཡིན་ན་ཡང་དེ་ཁོ་སོ་སོ་དེ་མི་ཤེས། འོ་དེ་ནས་སོ་སོ་གི་སེམས་དེ་དཀྲུགས་པའི་ཐོག་ནས་དགེ་བའི་ལས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་མཐུ་ཆེན་པོ་ཅིག་དང་ནུས་པ་ཆེན་པོ་ཅིག་རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མ་རེད། འོ་དེ་རེད། ད་དྲན་པ་དང་ཤེས་བཞིན་སོ་སོ་གི་སེམས་ཀྱི་ནང་ལ་ཡོད་པའི་ཡོན་ཏན་དྲན་པ་དང་ཤེས་བཞིན་གཉིས་དེ་བེད་སྤྱོད་ཡག་པོ་མ་བཏང་བ་ཡིན་ན། འོ། ཁོ་ག་རེ་ཟེར་སོ་སོ་གི་སེམས་དེ་སྲུང་ཐུབ་ཀྱི་མ་རེད། ད་སེམས་དེ་སྲུང་མ་ཐུབ་ན་སེམས་དེ་ཉོན་མོངས་པའི་དབང་དུ་ཤོར་འགྲོ་གི་རེད། སེམས་ཉོན་མོངས་པའི་དབང་དུ་ཤོར་སོང་པ་ཡིན་ན་ཨ་ནི་དགེ་བ་མཐུ་ཆེན་པོ་དེ་འདྲ་བྱེད་ཐུབ་ཀྱི་མ་རེད། དགེ་བ་སྟོབས་ཆེན་པོ་དེ་འདྲ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། ཨ་ཡ། ད་ཤེས་རབ་རྣམ་དག་ཏུ་མི་འགྱུར་བ། ད་སོ་སོ་གི་ཤེས་རབ་དེ་ཡང་ཡང་དག་པ་ཅིག་སོ་སོའི་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། ཤེས་བཞིན་མེད་པའི་སེམས་ལྡན་པས། ཤེས་བཞིན་ཟེར་ཡ་དེ་སོ་སོ་གི་སེམས་ཁམས་ལ་ཡོད་པའི་ཤེས་བཞིན་དེ་གིས་སོ་སོ་གི་སེམས་དེ་སྲུང་ཐུབ་མ་བྱས་པ་ཡིན་ན། ཐོས་དང་བསམ་དང་བསྒོམ་པ་ཡང་། ད་ང་ཚོ་ཤེས་རབ་ཀྱི་ནང་ནས་ཤེས་རབ་ནི་སྦྱངས་སྟོབས་ཀྱི་ཤེས་རབ། ཤེས་རབ་དེ་ལ་སྤྱིར་བཏང་གི་ཆ་ནས་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱོར་བྱུང་གི་ཤེས་རབ་གཉིས་འདུག་སྦྱངས་སྟོབས་ཀྱི་ཤེས་རབ་ཟེར་ན་སྦྱོར་བྱུང་གི་ཤེས་རབ་གཉིས་འདུག་ད་དེའི་སྦྱོར་བྱུང་གི་ཤེས་རབ་དེ་ལ་ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་པའི་ཤེས་རབ་ཟེར་ནས་ཡོང་གི་འདུག་འོ་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་ཏེ་ང་ཚོ་ཤེས་རབ་སོ་སོ་གི་སྦྱངས་སྟོབས་ཀྱིས་ཡོང་གི་ཡོད་རེད་བ། བྱས་ཙང་སོ་སོ་གི་རྒྱུད་ལ་ཤེས་བཞིན་ཡག་པོ་མེད་པ་ཡིན་ན། ཐོས་པ་ཡག་པོ་ཡོང་གི་མ་རེད། ཐོས་པ་ཡག་པོ་མ་ཡོང་ག་རེ་ཟེར་ན། ཐོས་པ་ཡག་པོ་མ་ཡོང་རྒྱུ་མཚན་ག་རེ། སོ་སོའི་ལུས་པོ་ཆོས་ཁྲིར་ལ་བསྡད་ནས་སེམས་ག་ས་ག་བ་གཡེང་འགྲོ་གི་རེད་དེ། སོ་སོའི་ལུས་པོ་དེ་ཆོས་ཁྲིར་ལ་བསྡད་པ་ནང་བཞིན་དུ་སོ་སོ་གི་སེམས་དེ་ཡང་ཆོས་ཁྲིར་ལ་བསྡད་ནས་བླ་མའི་གསུང་དེ་ཉན་གི་འདུག་མི་འདུག་དེ་ག་རེ་གི་བྱ་ར་བྱེད་དགོས་གི་རེད་ཟེར། བརྟག་དཔྱད་བྱེད་དགོས་གི་རེད་ཟེར། ཤེས་བཞིན་དུ་བེད་སྤྱོད་བཏང་བའི་ཐོག་ནས་སོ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 ་གི་སེམས་ལ་ཡང་སོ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 ་གི་བརྟག་དཔྱད་བྱེད་དགོས་གི་རེད། དེ་འདྲའི་བརྟག་དཔྱད་མ་བྱས་པ་ཅིག་ལུས་པོ་ཆོས་ཁྲིར་ལ་སླེབས་ཐུབ་ཙམ་གྱིས་སེམས་ག་ས་ག་བ་བེད་སྤྱོད་ནས་འོ་རྒྱལ་ཁབ་ཕྱི་ནང་ཚང་མ་ལ་འཁྱམ་འཁྱམ་འགྲོ་ནས་བསྡད་བསྡད་པ་ཡིན་ན། ཁོ་སྤྲོ་འཆམ་ལ་འགྲོ་ནས་བསྡད་བསྡད་པ་ཡིན་ན། ཨ་ནི་ད་སོ་སོ་གི་དེ་ནས་ཐོས་པ་དེ་ཡག་པོ་རྩ་བ་ཉིད་ནས་ཡོང་གི་མ་རེད། སྣང་ལ་མ་ངེས་ཀྱི་མ་གཏོགས་གོ་གི་མ་རེད། དེ་མ་གོ་སོང་ན་ཐོས་བྱུང་གི་ཤེས་རབ་སྤུས་དག་པོ་ཡོང་མི་འདུག་ཐོས་བྱུང་གི་ཤེས་རབ་ཡག་པོ་མེད་ན་ག་རེ་བསམ་དགོས་རེད། ཐོས་པའི་དོན་དུ་བསམ་དགོས་གི་རེད། དེ་བསམ་ཡ་ཁྱོན་རང་མ་རེད། བསམ་ཡ་མེད་པ་ཡིན་ན་བསམ་བྱུང་གི་ཤེས་རབ་སྐྱེ་གི་མ་རེད། བསམ་བྱུང་གི་ཤེས་རབ་མ་སྐྱེས་ན་བསམ་པའི་དོན་དུ་སྒོམ་དགོས་གི་རེད། དེ་སྒོམ་ཡག་པོ་ཡོང་གི་མ་རེད། སྒོམ་ཡག་པོ་མ་ཡོང་ན་སྒོམ་བྱུང་གི་ཤེས་རབ་ཡག་པོ་ཡོང་གི་མ་རེད་བ། འོ་དེ་འདྲ་ཅིག་རེད་དེ། ཐོས་དང་བསམ་དང་སྒོམ་པ་ཡང་། གློ་རྡོལ་བུམ་པའི་ཆུ་བཞིན་དུ། དྲན་པ་ལ་ནི་དེ་མི་གནས། དེ་རེད་ད། དཔེ་བཞག་གི་འདུག་དཔེར་ན། ང་ཚོ་བུམ་པ། ད་བུམ་པ་ཡིན་ན་འགྲིག་གི་འདུག་སྣོད་ཆས་དེ་འདྲ་ཅིག་གི་རྐུབ་དེ་ལ་ཨི་ཁུང་ཞིག་ཡོད་པ་ན། དེའི་ནང་ལ་ཆུ་དག་དག་ཅིག་བླུགས་པ་ཡིན་ན། ཚང་མ་དེ་འོག་ནས་ཨི་ཁུང་ནང་ནས་མར་འཕོ་འགྲོ་གི་རེད། འཕོ་འགྲོ་དུས་སྒང་ལ་སོ་སོ་གི་དྲན་པའི་སྐར་ཚ། མཐའ་མ་དེ་ལ་ངས་ཆུ་བེད་སྤྱོད་བཏང་དགོས་ཟེར་ཏེ་ཅིག་བལྟ་འགྲོ་དུས་སྣོད་ཆས་སྟོང་པ་ཆགས་ཚར་བ། སོ་སོ་ཆུ་དེ་ཇ་བསྐོལ་ཡ་དང་ཅིག་ག་རེ་བྱེད་དགོས་བསམ་ན་བེད་སྤྱོད་ཁྱོན་ནས་བཏང་ཡ་རག་གི་མ་རེད། དེ་དཔེ་རེད། དོན་ལ་ཚིག་སྦྱར་དུས་སྒང་ལ་ག་རེ་རེད་ཟེར་དུས། སོ་སོ་གི་སེམས་དེ་ཡག་པོ་ཅིག་མ་སོང་བ་ཡིན་ན། བྱས་ཙང་ཐོས་པ་བསམ་པ་སྒོམ་པ་ལ་སོགས་པ་འོ་དེ་འདྲ་གི་ཤེས་རབ་ཡོང་གི་མ་རེད། དྲན་པ་ལ་ནི་དེ་མི་གནས། བྱས་ཙང་སོ་སོ་ཐོས་པ་བསམ་པ་སྒོམ་པ་ལ་སོགས་པ་དེ་ཚོ་ཚང་མ་སོ་སོ་དྲན་པའི་ཡུལ་ལ་ཁྱོན་ནས་སླེབས་ཐུབ་གི་མ་རེད། དྲན་པའི་ཡུལ་ལ་མ་སླེབས་ན་ག་རེ་སྒོམ་དགོས་རེད། ང་ཚོ་སྒོམ་སྒོམ་ཟེར་ན་གཙོ་བོ་སྒོམ་གི་གནས་སྐབས་ལ་དྲན་པ་གཙོ་བོ་བེད་སྤྱོད་བཏང་བའི་ཐོག་ནས་སྒོམ་དགོས་ཀྱི་རེད། དྲན་པ་བེད་སྤྱོད་བཏང་ཡོང་དུས་སྒང་ལ་སོ་སོ་ལ་ཡང་ན་བླ་མས་ཅིག་མར་གསུང་ཡ་དེ་ཚོ་ཅིག་དྲན། ཡང་ན་སོ་སོ་གི་སློབ་སྦྱོང་ཅིག་བྱས་པ་དེ་ཚོ་ཅིག་དྲན་ནས་ཁོ་ཐོས་པ་བསམ་པ་དེ་ཚོ་འོ་དེ་ཚོ་དྲན་པའི་ཐོག་ནས་ཨ་ནི་སོ་སོ་སྒོམ་དགོས་ཀྱི་རེད་མ་གཏོགས། དེ་ཚོ་མ་དྲན་ནས་སྒོམ་དགོས་ཡ་ཆེ་མེད། དེ་ཚོ་སོ་སོ་དྲན་པའི་ཡུལ་ལ་ཏག་ཏག་ཡོད་པ་ཡིན་ན་སོ་སོ་གི་ཏག་ཏག་དྲན་པའི་ཡུལ་ལ་ཡོད་པ་ནང་བཞིན་དུ་སྒོམ་ཐུབ་ཀྱི་ཡོད་རེད། དྲན་པའི་ཡུལ་ལ་མེད་པ་ཡིན་ན་ད་སོ་སོ་ཁོ་དྲན་པའི་ཡུལ་ལ་སྐྱེལ་དགོས་ཀྱི་མེད། ཅི་བསམ་འདི་བསམ་རེད་དེ། གང་ཡང་མ་བསམ་ནས་བསྡད་བསྡད་པ་ཡིན་ན་ད་ག་རང་རེད། ཁ་ཤས་དེ་ནི་དོ་སྒོམ་རྒྱག་འོང་དུས་སྒང་སེམས་ལ་གང་ཡང་དྲན་དགོས་མ་རེད། འོ་ད་དེ་འདྲ་གི་སྒོམ་རྒྱག་པ་ཡིན་ན་ཡང་གཅིག་བྱས་ན་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་འོ་དེ་གང་ཡང་དྲན་དགོས། འདི་ཡིན་འདི་མིན་གི་དེ་ནི་དགག་སྒྲུབ་ཀྱི་རྣམ་གཞག་གང་ཡང་མ་བྱས་ནས་སོ་སོ་གི་འོ་དེ་འདྲའི་འགྲོ་བྱས་ནས་བསྡད་བསྡད་པ་ཡིན་ན་སྒོམ་རེད་ཟེར་ནས་འོ་དེ་འདྲ་ཡོང་གི་འདུག་ཨ་ད། འོ་ད་དེ་འདྲའི་སྒོམ་ཚུལ་ཟེར་ཡོད་པ་རེད། འོ་ད་དེ་འདྲའི་འདྲ་བོ་བྱས་ནས་བསྡད་བསྡད་པ་ཡིན་ན་ད་ག་འདྲའི་དེ་གི་དེ་ནི་ཉོན་མོངས་ལ་གནོད་སྟངས་ག་འདྲའི་ག་འདྲའི་ཡོང་གི་ཡོད། འོ་ད་དེ་ཚོ། འོ་དེ་འདྲའི་གི་འགྲེལ་བཤད་རྒྱབ་ནས་དེ་ནི་ལ་ང་རང་ངོ་དངོས་སུ་གོ་སོང་། དེ་འདྲའི་གི་འགྲེལ་བཤད་ཞིབ་པོ་བརྒྱབ་ནས་ད་དེ་འདྲའི་བྱས་ནས་དཔེ་དགག་སྒྲུབ་གང་ཡང་མ་བྱས་ནས་སོ་སོ་སེམས་ལྷན་ནེ་བཞག་ནས་དེ་འདྲ་བྱས་པ་ཡིན་ན། འོ་ད་དེ་འདྲའི་དཔེ་ཁྱོན་ནས་སྒོམ་ཟེར་ད་ག་རང་དེ་རེད་ཟེར་ཏེ། དེ་ནས་ཡང་གཅིག་གིས་དེ་ནས་དྲི་བ་དྲིས་སོང་། ད་དེ་འདྲའི་འདྲ་བོ་བྱས་ནས་པ་ཡིན་ན་ད་དེ་ནས་ང་ཚོ་བདག་འཛིན་དང་ཨ་ནི་འདོད་ཆགས་ཁོང་ཁྲོ་ལ་སོགས་པའི་ཉོན་མོངས་ཀྱི་རིགས་ལ་གནོད་ཚུལ་འདྲ་བོ་ག་འདྲ་བྱས་ནས་གནོད་ཀྱི་ཡོད་རེད་ཟེར་དུས་ག་འོ་དེ་གི་ལན་འདི་ལ་དེ་ཙམ་གྱི་འོ་ཅིག་ད་ང་རང་གི་གོ་མ་ཐུབ་པ་ཅིག་བྱས་ན་དེ་ད་དེ་ད་ཡོང་སྲིད་ཀྱི་རེད་བ། འོ་དེ་འདྲ་མིན་པ་ཡིན་ན་ནི་འོ་དེ་ནི་ད་འོ་ཉོན་མོངས་ལ་གནོད་སྟངས་དེ་འདི་འདྲ་རེད་ཟེར་ནས་ཅིག་གཞུང་ཆེན་པོ་དང་མཐུན་པའི་ཐོག་ནས་ན་འོ་དེ་ནི་ཅིག་ལན་ཅིག་གནང་མ་སོང་། འོ་དེ་འདྲ་ཡང་ཡོང་གི་འདུག་ཨ་ད། ཡ་ད་ཁྱད་པར་མི་འདུག་ད་ཡིག་ཤོག་དེ། དྲན་པ་དང་ནི་དྲན་པ་ག་རེ་ཟ། ཤེས་བཞིན་མེད་པའི་སེམས་ལྡན་པའི་འོ་ཤེས་བཞིན་སོ་སོ་བེད་སྤྱོད་མ་བཏང་བ་ཡིན་ན་དེ་འདྲ་གི་སེམས་དེ་ལ་ཐོས་པ་དང་བསམ་པ་དང་སྒོམ་པའི་ཤེས་རབ་སྤུས་དག་པོ་ཡོང་གི་མ་རེད། དཔེར་ན་རླུང་རྡོལ་བའི་བུམ་པའི་ནང་ལ་ཆུ་བླུགས་པ་ཡིན་ན་ཆུ་མ་ཚོགས་པ་ནང་བཞིན་སོ་སོ་གི་ཨ་ནི་དེ་ནི་ཐོས་པ་དང་བསམ་པ་དང་དེ་འདྲ་གི་འོ་ཅིག་ག་རེ་ག་རེ་ཅིག་ཐོས་པ་བྱས་པ་ཡིན་ན་དེ་དྲན་པའི་ཡུལ་ལ་ཏག་ཏག་ཅིག་གནས་ཐུབ་ཀྱི་མ་རེད། ཨ་ནི་སོ་སོ་གི་ཐོས་པའི་དོན་དེ་དྲན་པའི་ཡུལ་ལ་གནས་མ་ཐུབ་པ་ཡིན་ན་དེ་གི་དོན་བསམ་ཡ་ཡོད་མ་རེད། དེ་བསམ་ཡ་མེད་ན་སྒོམ་པ་ཡོད་མ་རེད། དེ་ཡིན་ན་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཀྱི་རང་རྒྱུད་ལ་ཨ་ནི་སྤུས་དག་པོ་སྐྱེ་ཐུབ་ཀྱི་མ་རེད། དེ་ནི་སྐྱེ་ཐུབ་ཀྱི་མ་རེད་ཟེར་བ་དེ། ད་དེ་ནི། ཚུལ་ཁྲིམས་རྣམ་དག་ཏུ་མི་འགྱུར་བ་བྱས་ཙང་། ད་དྲན་ཤེས་བཞིན་གྱི་སོ་སོ་སེམས་ཡག་པོ་མ་སྲུང་པ་ཡིན་སོ་སོ་གི་ཚུལ་ཁྲིམས་དཔེ་རྣམ་པར་དག་པ་སྲུང་ཐུབ་ཀྱི་མ་རེད། འོ་དེ་རེད། ཐོས་ལྡན་དད་པ་ཅན་དག་ནི། ཐོས་པ་དང་ལྡན་པའི་དད་པ་ཅན་དག་ནི། བརྩོན་པ་ལྷུར་ལེན་དུ་མ་ཡང་། ཤེས་བཞིན་མེད་པའི་སྐྱོན་ཆགས་པས། ལྟུང་བའི་རྙོག་དང་བཅས་པར་འགྱུར། ཅེས་ཐོས་པ་དང་ཡང་ལྡན་པ། ཅིག་སོ་སོ་གཞུང་ཆེན་པོ་དང་དེ་འདྲ་ལ་ཡང་དེ་སློབ་སྦྱོང་ཡང་གང་འཚམ་བྱས་ཚར་མཁན། ད་ག་ནང་བཞིན་གྱི་ཅིག་བླ་མ་ལ་དཀོན་མཆོག་ལ་ཡང་དེ་ནི་དད་པ་ཡང་དེ་ནི་ཡག་པོ་ཡོད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་། འོ་དེ་དེ་ནི་དད་པ་ཅན་དང་ནི། ད་ག་ནང་བཞིན་གྱི་བརྩོན་འགྲུས་ཡང་དེ་འདྲ་གི་སྐོར་ལ་ཡང་དེ་ནི་བརྩོན་འགྲུས་དང་འོ་དེ་འདྲ་ཡང་འོ་དེ་ནི་འདུན་པ་དང་ད་འདུན་པས་དྲངས་པའི་བརྩོན་འགྲུས་ལ་སོགས་པ་དེ་ཚོ་ཡང་དཔེ་ཡག་པོ་ཡོད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་། བརྩོན་པ་ལྷུར་ལེན་དུ་མ་ཡང་དེ་འདྲའི་མང་པོ་འོ་དེ་འདྲའི་གི་གོང་ལ་བཤད་པའི་འོ་དེ་འདྲའི་གི་རིགས་ཀྱི་གང་ཟག་དེ་འདྲ་ཡིན་པ་ཡིན་ན་ཡང་། ད་སོ་སོ་གི་ཤེས་བཞིན་དེ་ཤེས་བཞིན་མེད་པའི་སྐྱོན་ཆགས་པས། ཤེས་བཞིན་དེ་གི་ཐོག་ནས་སོ་སོ་གི་སེམས་དེ་ཡག་པོ་ཅིག་སྲུང་མ་ཐུབ། སེམས་ལ་ཡང་བརྟག་དཔྱད་ཡག་པོ་ཅིག་བྱེད་མ་ཐུབ་པའི་རྐྱེན་གྱིས་ལྟུང་བའི་རྙོག་དང་བཅས་པར་འགྱུར། བྱས་ཙང་ཨ་ནི་སོ་སོ་གི་དེ་ནི་སྡོམ་པ་དང་དམ་ཚིག་ལ་སོགས་པ་དེ་ཚོ་ཡག་པོ་སྲུང་མ་ཐུབ་པ་དེ་ནི་ཆགས་ཀྱི་འདུག་བ། དེ་ང་ཚོ་མཐོང་ཆོས་ལ་འདུག་བ་ཟེར་བ་རེད་ད། ད་དེ་དངོས་གནས་དྲང་གནས་ཡོང་གི་ཡོད་རེད་བ་ད། འོ་དེ། འོ། སོ་སོ་དེ་འདྲ་བྱས་ནས་དཔེ་དེ་ནི་དགེ་བཤེས་འོ་དེ་ནི་ཕར་དམ་བཅའ་དེ་འདྲ་བཞག་འོ་དེ་འདྲ་བྱས་ནས་དེ་ནི་ད་ཐ་མ་དེ་ལ་ཡ་དེ་ནི་སྐྱ་ལ་བབས་ཏེ་བབས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་ཚོ་ག་རེ་ཟེར་ནས་ཁོ་ཤེས་བཞིན་གྱི་རྐྱེན་དུ་མ་ཚང་བས་ལན་པ་རེད་འདུག་ད་གཙོ་ཆེ་ཤོས་ག་རེ་རེད། སོ་སོའི་སེམས་དེ་འདོད་ཆགས་དབང་དུ་སོང་། འདོད་ཆགས་དབང་དུ་འགྲོ་གི་ཡོད་པ་དེ་དང་པོ་ཤེས་བཞིན་གྱིས་སྲུང་ཐབས་མ་བྱས་པ་བྱས། རེད་བ། མ་གཏོགས་དང་པོ་ནས་སོ་སོའི་སེམས་དེ་ཅིག་ཡག་པོ་ཅིག་སྲུང་བསྡད་པ་ཡིན་ན་ཁོ་འདོད་ཆགས་དབང་དུ་འགྲོ་འོང་དུས་སྒང་ལ་ཁོ་ཏག་ཏག་ཅིག་ཟིན་ཐུབ་ཀྱི་རེད་བ། འོ་དེ་འདྲ་མ་བྱས་པ་བྱས་ཁོ་ཤེས་བཞིན་དེ་ཡག་པོ་མེད་སོང་ཙང་ཤེས་བཞིན་དེ་མེད་དུས་སྒང་ལ་ཁོ་འདོད་ཆགས་ཁོ་ཕྱོགས་ལ་ཡང་འགྲོ་ཡོང་དུས་སྒང་ལ་ཡང་ཁོ་ད་ག་རང་ཁོ་རང་ལ་རང་དབང་དུ་ཐོབ་འགྲོ་གི་ཡོད་རེད་བ། ཁོ་ལ་བརྟག་དཔྱད་བྱེད་མཁན་མེད་ཡོང་དུས་སྒང་ལ་ཁོ་དེ་ནས་རང་དབང་དེ་འདྲའི་འགྲོ་གི་ཅིག་ཡོང་དུས་སྒང་ལ་ཁོ་འདོད་ཆགས་དབང་དུ་སོང་ནས་ད་ཁོ་འོ་དེ་འདྲའི་སྐྱ་ལ་བབས་འགྲོ་ཡ་གྲྭ་ལོག་འགྲོ་ཡ་འགྲོ་དེ་ཚོ་འོ་ད་གཙོ་བོ་དེ་སོ་སོ་གི་སེམས་ཀྱི་སྒང་ལ་ཡང་ཤེས་བཞིན་གྱི་སྲུང་ཐབས་ཡག་པོ་མ་བྱས་པའི་སྐྱོན་ཆགས་པ་རེད། མ་གཏོགས་ཁོ་ཚོ་ལ་ཐོས་པས་དབེན་པ་མ་རེད། དད་པའི་གི་སྐྱོན་མ་རེད། ཐོས་པ་དང་ལྡན་པ་རེད། དད་པ་ཅན་རེད། བརྩོན་འགྲུས་དང་ལྡན་པ་རེད། འོ། ཡིན་ན་ཡང་ག་རེ་གིས་ལན་པ་རེད། བྱས་ཙང་སོ་སོ་ཤེས་བཞིན་གྱིས་སོ་སོ་གི་སེམས་སྲུང་ཐབས་མ་བྱས་པའི་སོ་སོ་གི་ཤེས་བཞིན་དེ་བེད་སྤྱོད་ཡག་པོ་མ་བཏང་བའི་སྐྱོན་ཆགས་པའི་ཐོག་ནས་སོ་སོ་ལ་ལྟུང་བ་དེ་བྱུང་བ་རེད། ལྟུང་བའི་རྙོག་དང་བཅས་པར་འགྱུར། འོ་ད་དེ་སོང་། འོ་ད་དེ་འདྲ་ཡོང་གི་ཡོད་རེད། ད་དེ་ནང་བཞིན་ད་ང་ཚོ་འོ་དེ་ནི་སོ་སོ་མི་སྐྱ་གི་སྡོམ་པ་ཡོད་མཁན་ཡིན་པ་ཡིན་ན། ད་མི་སྐྱ་གི་སྡོམ་པ་མེད་མཁན་ཡིན་ན་ཡོད་མཁན་ཡིན་ན་ག་རེ་ཡིན་སུ་ཡིན་ན། ཆོས་ཁས་ལེན་མི་ལེན་སུ་ཁས་ལེན་མཁན་ཡིན་ན་རེད། ཁས་མི་ལེན་མཁན་ཡིན་ན་རེད། ངེས་པར་དུ་སོ་སོ་གི་སེམས་དེ་སྲུང་ཐབས་བྱེད་དགོས། ང་ཚོ་དཔེར་ན་སློབ་གྲྭ་བ་ཅིག་ཡིན་པ་ཡིན་ན་སོ་སོའི་སློབ་སྦྱོང་ཡག་པོ་ཡོང་བ་ལ་སོ་སོ་གི་སེམས་དེ་མ་ཡེངས་པ་ཅིག་གི་ཐབས་ལམ་བསྟེན་དགོས་རེད་བ། སོ་སོའི་སེམས་དེ་མ་ཡེངས་པ་ཅིག་གི་ཐབས་ལམ་བསྟེན་པ་ལ་ངེས་པར་དུ་ཤེས་བཞིན་གྱི་ཐབས་ལམ་ལ་བརྟེན་དགོས་ཀྱི་འདུག་དྲན་པ་གི་ བརྟན་པོ་ཟུམ། དེ་ལ་ཤེས་བཞིན་གྱི་བྱ་ར་བྱེད་ཀྱི་བྱེད་ཀྱི་བྱེད་དགོས་འདུག་འོ་དེ་ཆོས་ཁས་ལེན་མཁན་མི་ལེན་མཁན་ཚང་མ་ལ་བེད་སྤྱོད་ཡོད་པ་ཅིག་རེད་མ་གཏོགས་ཆོས་ཁས་ལེན་མཁན་རྐྱང་རྐྱང་གི་ཐོག་ལ་འདི་བེད་སྤྱོད་ཡོད་པ་ཅིག་མ་རེད་བ། སོ་སོ་ཆོས་ཁས་ལེན་མི་ལེན་ཟེར་གནས་ཚུལ་ཐ་དད་རེད། ཆོས་ཁས་མ་ལེན་པ་ཡིན་ན་ཡང་སོ་སོ་བྱ་བ་ག་འདྲ་ཅིག་བྱེད་པ་ཡིན་སོ་སོ་གི་སེམས་འདི་སྲུང་དགོས། སེམས་འདི་བརྟན་པོ་ཅིག་གནས་དགོས། ལས་ཀ་བྱ་བ་ག་རེ་བྱེད་པ་སེམས་བརྟན་པོ་གནས་པ་ལ་ཤེས་བཞིན་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ཤེས་བཞིན་འདི་ལྡན་དགོས་ཀྱི་རེད། འོ་དེ་མ་བྱས་པ་ན་ལས་ཀ་ལ་ནོར་འཁྲུལ་ཤོར་ཡ་དེ་འདྲ་ཡོང་དགོས་རེད། འོ་ཡ་ད་ཡང་འདི་དུས་ཚོད་དུ་ཟིན་ཚར་འདུག་ད་དེ་འདྲའི་འདྲ་བོ་ཅིག་གི་ད་ང་ཚོ་དེ་རིང་གི་དུས་ཚོད་དུ་དེ་འདྲའི་ཅིག་ཡིན། ད་ཡག་པོ་བྱུང་རེད། ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་འདི་འདྲའི་གི་གཞུང་རླབས་ཆེན་པོ་དང་རྩ་བ་ཆེན་པོ་འདི་འདྲའི་ཅིག་གི་ཐོག་ལ་ང་ཚོ་སློབ་སྦྱོང་དང་ཅིག་ཉམས་ལེན་བྱེད་ཡག་གི་གོ་སྐབས་བྱུང་བ་ཧ་ཅང་གི་སྐལ་བ་བཟང་པོ་རེད། ད་དེ་ནས་སང་ཉིན་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ནས་ཆོས་འཁོར་བསྐོར་བའི་དུས་ཆེན། དྲུག་པའི་ཚེས་པ་4་འོ་དེ་འཁེལ་བསྡད་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཡང་ད་ཁྱེད་རང་ཚོ་སློབ་ཕྲུག་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་སང་ཉིན་དེ་ལས་ཀྱང་ད་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་འདི་ལ་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་བྱེད་དགོས་ཀྱི་རེད་ལ། སང་ཉིན་དེ་ལས་ཀྱང་ཏོག་ཙམ་དུས་ཚོད་མང་ཙམ་སོ་སོ་ལ་གོ་སྐབས་མང་ཙམ་སང་ཉིན་ཆོས་སྒྲུབ་པའི་གོ་སྐབས་དེ་ཏོག་ཙམ་མང་ཙམ། ལས་ཀ་ཅིག་བྱ་བ་ཕལ་པ་བྱེད་ཡ་དེ་ཏོག་ཙམ་ཉུང་ཙམ་བྱས་ནས་ད་ངེས་པར་དུ་འོ་དེ་ཆོས་བྱེད་ཐུབ་པ་ཡིན་ན། སྟོན་པ་གང་ཟག་ཁྱད་པར་ཅན་གྱི་དུས་བྱིན་གྱིས་བརླབས་པ། དུས་བྱིན་གྱིས་བརླབས་པ་དེ་གི་སྟོབས་ཀྱིས་ང་ཚོ་དུས་ཚོད་དེ་གི་ནང་ལོགས་ལ་འོ་དེ་འདྲ་གི་དགེ་བ་སྒྲུབ་པ་ཡིན་ན་ཡང་འོ་དེ་ནི་དགེ་བ་དང་འོ་དེ་ནི་འཕེལ་ཁ་ཆེན་པོ་ཆགས་འགྲོ་ཡ་དང་འོ་བསོད་ནམས་རྒྱ་ཆེན་པོ་བསགས་ཡ་འོ་དེ་འདྲ་ལ་ཕན་གི་ཡོད་སོང་ཙང་ང་རང་ཚོ་ཚང་མས་རང་གཞན་རོགས་སོང་ཚང་མས་བསོད་ནམས་བསགས་དགོས་ཀྱི་ཡོད་སོང་ཙང་དེ་གི་ཐོག་ལ་ཡང་འབད་རྩོལ་ཆེན་པོ་གནང་རོགས་གནང་། སང་ཉིན་དྲུག་པའི་ཚེས་4་ཆགས་དགོས་རེད། འོ་དེ་འདྲའི་རེ་སྐུལ་ཞུ་ཡ་དེ་འདྲ་ཅིག་ཡིན། འོ་དེ་ནས་གཟའ་འཁོར་རྗེས་མ་ཡང་མཇལ་ཡོང་། ལགས་སོ།